སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཆུས་བྱུགས་ཤིང་། ཁམས་རི་རབ་གླིང་བཞི་སྙིང་པོས་བརྒྱན་པ་ཡི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཕྱག་འཚལ་བ་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། སེམས་ཅན་རྣམས་ཀྱི་བསམ་པ་བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཐུགས་ཀྱི་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་རབ་ཏུ་ཐུག་ཏུ་གུས་པས་ཕྱག་འཚལ་ལོ། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་དཔལ་ལྡན་ནཱ་རོ་དང་། བླ་མའི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། བཀའ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། འཕགས་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། སྔོན་གྱི་མ་རྒན་པདྨའི་ཐུགས་ལས་འཁྲུངས། བོད་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདི་དུས་ཀླུ་སྒྲུབ་དྲུག་དང་མར་མེ་མཛད། མ་འོངས་བྱམས་པ་དང་ཤེས་པ་དང་། ཀུན་གྱི་ཕ་མེས་མཉམ་མེད་རིན་ཆེན་སྒྲོན། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། གསང་སྔགས་ཆོས་དྲུག་གི་ཁྲི་སྟེང་དུ། རང་རིག་མི་འགྱུར་གྱི་རྡོ་རྗེ་འཆང་། སྤྱན་རས་ནམ་མཁའ་མ་ལ་གསོལ་བ་འདེབས། ཆོས་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་ནོར་རྣམས་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་པ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ད་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། ད་དེ་རིང་ང་རང་ཚོ་དྭགས་པོ་ཆོས་བཞི་སློབ་སྦྱོང་གནང་ཡག་གི་ཐོག་ནས་ཞུས་པ་ཡིན་ན། ད་ང་རང་ཚོ་ཁ་སང་གོང་དུ་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ་ཟེར་ནས་ཁག་གསུམ་ད་དེ་འདྲ་ཞུས་ཚར་བ་རེད། ཨ་ཡི་དེ་འདྲ་ཡིན་དུས་དེ་རིང་ད་གཙོ་བོ་འདྲ་པོ་ཅིག་ད་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ཡག་གི་ལྟ་བུ་ཡིན་དུས། དེ་ཡིན་དུས་ད་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་མཁན་གྱི་གཙོ་བོ་འདྲ་པོ་ཅིག་ཕྱག་རྒྱ་ཆེན་པོའི་དོན་ཡིན་འདྲ་པོ་ཅིག་རེད་འདུག་དེ་འདྲ་ཡིན་དུས་ད་དེ་སྔོན་ལ་ཡང་དེ་ནས་ཁ་སང་ང་རང་ཚོ་ཆོས་གྲོགས་ཁག་ཅིག་གིས་དེ་ནས་ད་སྐྱབས་འགྲོ་སྡོམ་པ་ཅིག་བ་ཡོད་གསུངས་འདུག་བ། དེ་འདྲ་ཡིན་དུས་དེ་ནས་ད་དེ་སྔོན་ལ་ཡང་སྐྱབས་འགྲོ་སྡོམ་པ་ད་གཅིག་ནས་དེ་རིང་ད་ང་རང་ཚོ་ཁ་སང་དེ་རིང་ཉི་མ་ཁ་ཤས་སློབ་སྦྱོང་བྱས་པ་རེད། དེ་སློབ་སྦྱོང་བྱས་པ་འདི་ང་རང་ཚོ་རང་གི་འཚོ་བ་དངོས་དང་ལག་ལེན་གྱི་ཐོག་ནས་ཟུང་འབྲེལ་གནང་དགོས་ཡ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་སྡོམ་པ་ཞུ་ཡ་དེ་ད་ནང་པ་སངས་རྒྱས་པའི་ཆོས་ཐམས་ཅད་ཀྱི་རྩ་བ་ལྟ་བུ་རྨང་གཞི་ལྟ་བུ། དེ་ནས་ལམ་ལ་འཇུག་པའི་སྒོ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྐྱབས་སུ་འགྲོ་བའི་ཚེ་ན་ནི་ང་རང་ཚོ་གི་སྐྱབས་འགྲོ་དེ་ ཆོས་ཆོས་སུ་འགྲོ་བ་ཅིག་ཕར་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ང་རང་ཚོ་སྐྱབས་སུ་འགྲོ་ཡ་དེ་ང་རང་ཚོ་གནས་སྐབས་ཚེ་འདི་རང་གི་བདེ་སྐྱིད་ཁོ་ན་ཙམ་གྱི་ཆེད་དུ་མ་ཡིན་པ། ཅིག་རང་གི་ད་ལུས་ལ་ན་ཚ་མེད་པ། སེམས་ལ་སྡུག་བསྔལ་མི་འབྱུང་བ། དེ་ནི་ད་ག་ནང་བཞིན་གྱི་ཅིག་བྱ་བ་ལམ་འགྲོ་ཡོང་ཡ་ལ་སོགས་པ་དེ་འདྲའི་ཁོ་ན་ཙམ་གྱི་ཆེད་དུ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྡོམ་པ་ཞུས་པ་ཡིན་ན་དེ་ནི་ཆོས་ཆོས་སུ་འགྲོ་བ་ཟེར་མཁན་དེ་ཆགས་ཀྱི་ཡོད་མ་རེད། ཨོ་ད་དེ་འདྲ་ཡིན་དུས་ད་དེའི་ནང་ལ་ཐོག་མར་ང་རང་ཚོ་འཇིག་རྟེན་ཚེ་འདི་ལ་ཡང་ད་ང་རང་ཚོ་ད་རེས་མི་ཡི་ལུས་རྟེན་ཅིག་འདི་འདྲ་ཞིག་ཐོབ་པ་རེད། དེ་མི་ཡི་ལུས་རྟེན་ཐོབ་པ་འདི་ཡང་དེ་ནས་རྒྱུན་རིང་པོ་གཅིག་པའི་ད་ཚེ་པའི་ལོ་བརྒྱ་སྟོང་ཕྲག་མང་པོ་ལ་སོགས་པ་དེ་འདྲ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དེ་མྱུར་དུ་འཇིག་འགྲོ་བའི་རང་བཞིན་ཅན་ཅིག་ཡིན་པ་དང་། དེ་ནི་ང་རང་ཚོ་ཅིག་ད་མཐར་དེ་ནས་འཆི་བ་ཟེར་མཁན་ཅིག་ང་རང་ཚོ་མདུན་ལ་ཡང་སླེབས་ཡོང་ཡ་ཅིག་རེད། དེ་ཡིན་དུས་འཆི་བའི་ཚེ་ན་དེ་ནི་ངས་ཅིག་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དད་པའི་བསམ་པ་དེ་དང་མ་འབྲལ་བ་ཅིག་བྱས་ནས་རང་ཉིད་སྐྱེ་བ་ཕྱི་མ་དེ་ལ་ཨེ་ནི་ངན་སོང་གི་སྡུག་བསྔལ་མྱོང་མི་དགོས་པ་ཅིག་དང་། མཐོ་རིས་ཀྱི་ལུས་རྟེན་ཨེ་ནི་ཅིག་ལྷ་དང་མི་ཡི་ལུས་རྟེན་ལྟ་བུ་ཐོབ། ལྷག་པར་དུ་དཔེར་ན་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལྟ་བུ་ཐོབ་ནས་སླར་ཡང་སངས་རྒྱས་ཀྱི་བསྟན་པ་དང་མཇལ་ནས་ད་དངོས་གནས་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་པ་ཅིག་དེ་འདྲའི་ཅིག་ཡོང་ཡག་གི་ཆེད་དུ་ད་ངས་ད་དེ་རིང་སྐྱབས་སུ་འགྲོ་གི་ཡིན། ཞུ་གི་ཡིན་བསམ་ན་དེ་ནི་ཆོས་ཆོས་སུ་འགྲོ་བ་ཟེར་མཁན་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། དེ་ནི་ད་ང་རང་ཚོ་ད་དེ་ནས་ཅིག་སྐྱབས་འགྲོ་སྡོམ་པ་ཞུ་བའི་སྐབས་ལ་དེ་ནི་ང་ཚོ་བསམ་ཚུལ་གྱི་ནང་ལ་བསམ་བློའི་ནང་ལ་དེ་ནི་དངོས་གནས་ཅིག་ད་སྲིད་པ་ཁམས་གསུམ་འཁོར་བ་ད་འདི་དངོས་གནས་ཨེ་ནི་ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་གྱིས་མནར་བསྡད་པའི་རང་བཞིན་ཅན་ཅིག་ཡིན་པ་དེ་འདྲས་ཅིག་ཤེས་ནས་ད་དངོས་གནས་སྲིད་པ་ཁམས་གསུམ་འཁོར་བ་ཟེར་མཁན་འདི་ད་དངོས་གནས་ད་མེ་ཡི་འོབས་སྲིན་མོའི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་ཡིན་པ། ད་འདི་འདྲས་ཀྱི་ད་སྲིད་པ་ཁམས་གསུམ་འཁོར་བ་འདིའི་ནང་ལ་སྙིང་པོ་གང་ཡང་མི་འདུག་ད་དེ་ཡིན་དུས་ངས་དངོས་གནས་ཨེ་ནི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་ལས་ཐར་བའི་ཆེད་དུ་ཐར་པ་ཞི་བ་དེ་ནི་འགོག་པའི་ལམ། དེ་འདྲས་ཅིག་ཐོབ་པ་བྱེད་ཡག་གི་ཆེད་དུ་དེ་ནི་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་དགོངས་པ་བྱས་ནས་དེ་འདྲས་ཀྱི་ད་བསམ་བློ་ཀུན་སློང་དེ་འདྲས་ཅིག་འཁྱེར་ནས་སྐྱབས་འགྲོ་སྡོམ་པ་ཞུས་པ་ཡིན་ན་དེ་ནི་ཆོས་ལམ་དུ་འགྲོ་བ་ཟེར་ཡག་དེ་ད་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་དེ་ང་རང་ཚོ་དེ་རིང་སྐྱབས་འགྲོ་སྡོམ་པ་ཞུ་བའི་སྐབས་ལ་སོ་སོའི་བསམ་བློའི་ནང་ལ་དེ་འདྲས་ཅིག་འཁོར་ནས་སྐྱབས་འགྲོ་སྡོམ་པ་ཞུས་ན་ཆོས་ལམ་དུ་འགྲོ་བ་དེ་ཆགས་ཀྱི་ཡོད་རེད། ད་དེ་ནས་ད་ང་རང་ཚོ་ད་དེ་འདྲའི་གི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེས། ད་ངེས་འབྱུང་གི་བསམ་པ་ཟེར་ཡག་དེ་གཙོ་བོ་དེ་ཅིག་འཁོར་བ་འདི་ལ་སྡུག་བསྔལ་ཅིག་འདུག་བསམ་ནས་དེ་ནི་དེ་ལ་ཡག་པའི་ཅིག་སེམས་པ་འདྲ་བོ་ཅིག་སྐྱོ་བྱས། ཨ་ནི་པའི་སྡུག་བསྔལ་འདི་ལས་ཐར་རོགས་བྱས་ན་བསམ་པ་དེ་ཙམ་གྱི་བསམ་པ་ཙམ་མ་རེད། ངེས་འབྱུང་ཟེར་མཁན་འདི་ཁོ་དེ་ལ་ཡག་གྲོགས་ཤེས་རབ་ཀྱི་བསམ་པ་ཅིག་ཡོད་རེད། ག་རེ་རེད་ཟེར་ན། འཁོར་བ་སྡུག་བསྔལ་གྱི་རང་བཞིན་ཅན་ཅིག་རེད་དེ། ཡིན་ན་ཡང་ང་རང་ཚོ་ལམ་ཡང་དག་པ་ཅིག་བསྒྲུབས་པ་ཡིན་ན་འཁོར་བ་འདི་ལས་ཐར་བའི་ཐབས་ཅིག་འདུག་བསམ་ནས། ད་དཔེ་འདྲ་བོ་ཆ་བཞག་ན། ང་རང་ཚོ་ཁང་པ་ནག་ཁུང་ཅིག་གི་ནང་ལ་བསྡད་པ་ཡིན་ན། ཨ་ནི་དེ་ནས་ཕར་ཅིག་སྐར་ཁུང་ཅིག་མཐོང་བ་ཡིན་ན། ཨོ་ཁང་པ་འདི་ནང་ལ་ད་ནག་ཁུང་རེད་འདུག་སྟེ། ཡིན་ནའི་ཕྱི་ལོགས་ལ་ཕར་ཕྱིན་ན་ཨ་ནི་ཐང་དཀར་པོ། ཨ་ནི་སྣང་བ་ཡོད་སའི་ས་ཆ་ཅིག་ལ་སླེབས་ས་འདུག་བསམ་པ་ཅིག་གིས། འོ་ད་དེ་འདྲས་ཀྱི་ཐར་པའི་ལམ་ཅིག་ཡོད་པ་ཧ་གོ་ནས། དེ་འཚོལ་འདོད་ཀྱི་བསམ་པ་དེ་ལ་དེ་ནི་ངེས་འབྱུང་གི་བསམ་པ་ཟེར་གྱི་ཡོད་རེད། རེད་མ་གཏོགས་ཅིག་གི་ཡང་སྐབས་རེ་ཁ་ཤས་ཀྱི་བསམ་པ་ལ་ངེས་འབྱུང་གི་བསམ་པ་ཟེར་མཁན་དེ་ཅིག་ཁོ་ར་སྐྱོ་སྣང་རིང་ལུགས་འདྲ་པོ་ཅིག་དཔེ་ད་དཔེ་སོ་སོ་སེམས་ནང་ལ་སྐྱོ་སྣང་རེ་ཅིག་སྐྱེས་བྱས། ད་འདིའི་ཆོ་མི་འདུག་འདིའི་སྡུག་བསྔལ་རེད། འདིའི་གཅིག་རེད་བསམ། དེ་འདྲའི་གི་སེམས་སྐྱོ་བ་ཙམ་གྱི་བསམ་པ་དེ་ལ་ཟེར་གྱི་ཡོད་མ་རེད། དེ་ལས་ཐར་འདོད་ཀྱི་བློ་ཅིག་སྐྱེ་ཡག་དང་ཐར་སའི་ལམ་ཅིག་ཡོད་པ་ཧ་གོ་བ་དེ་ལ་དེ་ནི་ངེས་འབྱུང་གི་བསམ་པ་ཟེར་གྱི་ཡོད་རེད། ཨོ་ད་དེ་འདྲ་ཡིན་དུས་ད། ལམ་འཁྲུལ་པ་སེལ་བ་ཟེར་ཡ་དེ་ལ་ཡང་དེ་ནི་ང་རང་ཚོ་དགོངས་པ་འདྲ་བོ་ག་འདྲས་ཅིག་བཞེས་དགོས་ཀྱི་ཡོད་རེད་ཟེར་ན། ད་ད་ལྟ་ང་རང་ཚོ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་མང་པོ་ཅིག་ང་རང་ཚོས་བསམ་བློ་བཏང་ཤེས་བསྡད་ཡོད་རེད། ད་དེ་ཡིན་དུས་འཁོར་བའི་འདིའི་ནང་ལ་ཡང་སྡུག་བསྔལ་མི་བཟད་པ་མྱོང་བསྡད་མཁན་དེ་གའི་དེ་སེམས་ཅན་དེ་གའི་དེ་ག་རེ་རེད་ཟེར་ན། དེ་ནི་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་དེ་ནི་ད་ལྟའི་བར་དུ་ང་རང་ཚོ་ཅིག་སྐྱེ་བ་ལེན་ཡག་གི་ད་ལུས་རྟེན་དེ་འདྲ་ཅིག་ཐོབ་ཡག་གི་ཆེད་དུ་ཕ་མ་བྱས་བསྡད་པའི་སེམས་ཅན་ཤ་སྟག་ཅིག་རེད། དེ་ཡིན་དུས་ད་དངོས་གནས་ཕ་མ་སེམས་ཅན་དེ་གའི་ཐམས་ཅད་སྡུག་བསྔལ་ཚད་མེད་པ་འདི་འདྲས་ཅིག་མྱོང་བསྡད་པའི་སྐབས་དེ། དེ་ནི་ང་རང་གཅིག་པུའི་ཞི་བདེ་ཅིག་བསྒྲུབས་བསྡད་པ་ཡིན་ན། ཏོག་ཙམ་ད་ང་རང་ཚོ་ཅིག་ལྷག་བསམ་གྱིས་མ་འདང་པ་འདྲ་པོ་ཅིག་དང་། ཨ་ནི་དངོས་གནས་ཅིག་ཕ་མ་ཕ་ཚོ་དེ་སྡུག་པོ་ཞིག་མྱངས་ནས་འདི་ཚོ་དེ་ཅིག་སྤུ་གུ་དེ་ཨ་ནི་རང་གི་ཅིག་བདེ་སྐྱིད་འདྲ་པོ་ཅིག་ལོངས་སྤྱོད་བྱས་པ་ཡིན་ན། དེ་ཅིག་འཇིག་རྟེན་འདིའི་ཐོག་ནས་བཤད་པ་ཡིན་ནའི་སྤྱོད་པ་མ་རབས་འདྲ་པོ་ཅིག་དང་ངོ་ཚ་ཤེས་དྲི་མེད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། འོ་ད་དེ་འདྲས་ཡིན་དུས་དེ་འདྲས་མ་ཡིན་པ་བྱས་ནས་ད་ང་གཅིག་པུ་ཐར་པའི་ལམ་ཅིག་སྒྲུབ་པས་ཕན་གྱི་མི་འདུག་ད་དེ་ཡིན་དུས་ཐོག་མེད་དུས་ནས་ཨ་ནི་དེ་རྒྱལ་སྲས་ལག་ལེན་ནང་ནས་གསུངས་ཡོད་པ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཡིས། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན། ཨ་ནི་ཐོག་མེད་དུས་ནས་ང་རང་ཚོ་ལ་བརྩེ་བ་ཆེན་པོས་བསྐྱངས་མཁན་གྱི་དྲིན་ཆེན་གྱི་མ་དེ་གིས་སྡུག་བསྔལ་གྱིས་མནར་བཞིན་དུ་ཨ་ནི་ང་རང་གཅིག་པུ་ཞི་བདེ་ཅིག་ཐོབ་ནས་ཐོབ་དགོས་པ་གང་ཡང་མི་འདུག་བསམ་ནས། ད་དེ་འདྲའི་གི་ཆེད་དུ་ཨ་ནི་ཐོག་མར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད། ཨ་ནི་དེའི་ཆེད་དུ་དེ་རེད། ད་ནང་པ་སངས་རྒྱས་པའི་ལམ་གྱི་འཇུག་སྒོ་ཨ་ནི་སྐྱབས་འགྲོ་ལ་ཡ་ཨ་ནི་སྐྱབས་འགྲོའི་སྡོམ་པ་ཉམས་ལམ་ཉམས་སུ་ལེན་པར་བྱེད་དགོངས་པ་འདྲ་བོ་ཅིག་བྱས་ནས། ད་བསམ་པ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་དེ་འདྲའི་གི་ཐོག་ནས་སྐྱབས་འགྲོ་སྡོམ་པ་ཞུས་པ་ཡིན་ན། དེ་ནི་ལམ་གྱི་འཁྲུལ་པ་སེལ་བ་ཟེར་ཡག་གི་ད་དོན་དག་དེ་ང་རང་ཚོ་ལག་ལེན་གྱི་ནང་ལ་ཡོང་གི་ཡོད་རེད། ཨོ་ད་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་རིང་ད་ཅིག་སྐྱབས་འགྲོ་ཟེར་བྱས་ནས། ད་སྤྱིར་བཏང་གི་ང་རང་ཚོ་སྐྱབས་འགྲོ་ཟེར་ཡག་དེ་ད་རང་ཉིད་ལ་ཅིག་སྡུག་བསྔལ་དང་འཇིགས་སྐྲག་ལ་སོགས་པ་དེ་འདྲའི་ག་འདྲའི་ཅིག་ཡོད་པ་ཡིན་ནའི། ད་དེ་ལས་ཐར་བར་བྱེད་པ་ལ་ཡ་ཐབས་ཅིག་འཚོལ་དགོས་ཀྱི་ཡོད་རེད། ཐབས་ཅིག་འཚོལ་བ་ཡིན་དུས་རང་གི་ཅིག་བློ་གཏད་ས་དང་ཡིད་བརྟན་ས་འདྲ་བོ་ཅིག་དགོས་ཀྱི་ཡོད་པ་ཡིན་དུས། དེའི་ཐད་ལ་དེ་ནི་ང་ཚོ་ཨ་ནི་བློ་བརྟན་ས་དང་སྐྱབས་བརྟེན་ས་དེ་ལ་ཡ་དེ་ནི་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་དེ་ལ་སྐྱབས་འགྲོ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནི་ང་རང་ཚོ་འཁོར་བ་འདིའི་ནང་ལ་གནས་བསྡད་པའི་ད་སེམས་ཅན། འཁོར་བའི་སེམས་ཅན་མ་རིག་པའི་གཞན་དབང་དུ་གྱུར་པ། དེ་ནི་ཅིག་ད་དངོས་གནས་ལོང་བ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལོང་བ་ལྟ་བུ་ཅིག་ཡིན་དུས་རང་གིས་རང་གི་ལམ་ཁ་ཅིག་འཚོལ་ནས་འགྲོ་ཐུབ་ཡག་གི་ཐབས་ཤེས་མེད་པ་ཡིན་པ་རེད། དེ་ཡིན་དུས་ལོང་བ་འདི་མི་གཞན་དག་མིག་དང་ལྡན་པ་ཅིག་གིས་ལམ་གཅིག་ལ་ཁྲིད་ནས་འགྲོ་གི་ཡིན་ན། ཨ་ནི་ལམ་ཁ་དེའི་སྒང་ལ་འགྲོ་ཐུབ་པ་དང་། ཨ་ནི་ལམ་གྱི་ཐོག་འགྲོ་བའི་སྐབས་ལ་རང་ཉིད་ཅིག་བརྡབ་ཆག་ལ་སོགས་པ་མ་ཡོང་བ་ད་དེ་འདྲས་ཅིག་ཡོང་གི་རེད་བ། དེ་ཡིན་དུས་དེ་ལྟ་བུ་ལམ་སྟོན་མཁན་གྱི་ཅིག་ལམ་སྟོན་མཁན་ཅིག་འཚོལ་དགོས་ཀྱི་ཡོད་རེད། ད་དེ་ལམ་སྟོན་མཁན་གྱི་འཚོལ་ཡ་དེ་ལ་དེ་ནི་ང་རང་ཚོ་གང་བྱུང་བྱུང་ཅིག་གིས་མི་མིག་བསྡད་པ་ཅིག་གིས་ཁྲིད་པ་ཡིན་ན། དེ་གཉིས་ཆར་ལོང་བ་ཡིན་ན་ལོང་བ་གཅིག་གིས་གཅིག་ཁྲིད་པ་ཡིན་ན། ཨ་ནི་ལོང་བས་ལོང་བ་ཁྲིད་ན་གཉིས་ཆར་ལ་ཁེ་ཕན་ཐོགས་མེད་པ་རེད་བ། དེ་ཡིན་དུས་དེ་ནང་བཞིན་ཅིག་ད་མིག་དང་ལྡན་པའི་གང་ཟག་ཅིག་འཚོལ་དགོས་པ་ནང་བཞིན། ཨ་ནི་ཐོག་མར་ང་རང་ཚོ་ལ་ཡང་ལམ་ཡང་དག་པ་སྟོན་མཁན་གྱི་སྟོན་པ་ཅིག་འཚོལ་དགོས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་དེ་ནས་ད་ང་རང་ཚོ་ལམ་སྟོན་མཁན་གྱི་སྟོན་པ་དེ་ད་སྟོན་པ་སངས་རྒྱས་ཟེར་ནས་གསུང་གི་ཡོད་རེད། ཨ་ནི་དེ་ཡིན་དུས་ད་སྟོན་པ་དེ་ལ་ཡང་ད་སྤྱིར་བཏང་གི་ཅིག་འཇིག་རྟེན་འདིའི་སྒང་ལ་ཆོས་ལུགས་རིགས་མང་པོ་ཅིག་ཡོད་རེད། དེ་གའི་ཐམས་ཅད་ལ་སོ་སོ་སོ་གི་ལམ་སྟོན་མཁན་གྱི་སྟོན་པ་འདྲ་བོ་ཅིག་ཡོད་རེད། རེད་དེ་ཡིན་ནའི་ད་ང་རང་ཚོ་ནང་པ་སངས་རྒྱས་པ་རྣམས་ཀྱི་ཨ་ནི་སྟོན་པ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ད་དེ་ཆགས་ཀྱི་ཡོད་རེད། དེ་ཆགས་ཡག་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ད་དངོས་གནས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། དེ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ། དེ་འདྲས་ཅིག་ཡིན་དུས། ད་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དེ་ནི་སངས་རྒྱས་ཀྱི་ཡོན་ཏན་ཚུལ་མདོར་བསྡུས་ནས་བཤད་པ་ཡིན་ན། སྤངས་རྟོགས་གཉིས་རེད་བ། ཨ་ནི་སྤང་བྱ་ལས་ཉོན་སྡིག་སྒྲིབ་བག་ཆགས་དང་བཅས་པ། དེ་ནི་ཅིག་ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། དེ་ནི་བག་ཆགས་ཀྱི་སྒྲིབ་པ་ལ་སོགས་པ་སྒྲིབ་པ་ཐམས་ཅད་ཡོངས་སུ་སྤངས་ཚར་དེ་རེད། དེ་ཡིན་དུས་སངས་རྒྱས་དེ་དེ་ནི་སྤངས་པའི་ཡོན་ཏན་ཕུན་སུམ་ཚོགས་པ་ཡིན་པ། ཨ་ནི་ད་ག་ནང་བཞིན་ཐུགས་རྒྱུད་ལ་རྟོགས་པའི་ཡོན་ཏན་དེ་ཨ་ནི་ཇི་ལྟ་བ། དེ་ནི་པའི་ཆོས་རྣམས་ཀྱི་རང་བཞིན་སྟོང་པ་ཉིད། ཆོས་ཉིད་སྟོང་པ་ཉིད་ཀྱི་གནས་ལུགས་མངོན་སུམ་དུ་གཟིགས་ཐུབ་པ། ཨ་ནི་ཅིག་ཇི་སྙེད་པའི་ཐོག་ནས་ཆོས་ཅན་རྟེན་འབྲེལ་གྱི་ཆོས། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་གང་དང་གང་ཡིན་ནའི་ཐམས་ཅད་མཁྱེན་ཐུབ་པ། ཨ་ནི་ད་ག་ནང་བཞིན་སངས་རྒྱས་ལ་ཡང་དེ་ནི་སྟོབས་བཅུ་མངའ་བ་ཡིན་དུས། ཨ་ནི་ད་ཅིག་སེམས་ཅན་གྱི་ཁམས་དང་བསམ་པ། དབང་པོ། མོས་པ་ག་འདྲས་ཅིག་ཡོད་པ་དེ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིན་དུས་དེ་འདྲས་མཁྱེན་པ་ཡིན་དུས་དེ་ལྟ་བུའི་ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དེ་ནི་ང་རང་ཚོ་ལམ་སྟོན་མཁན་གྱི་སྟོན་པ་ ནང་ནས་ད་སྟོན་པ་མཆོག་ཏུ་གྱུར་པ་ཅིག་སངས་རྒྱས་བཅོམ་ལྡན་འདས་རེད། དེ་ཡིན་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྟོན་པ་ལ་ཁས་ལེན། ཨ་ནི་དེ་ལ་སྐྱབས་སུ་འགྲོ་བ་དེ་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཟེར་བྱས་ནས་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྟོན་པ་ལ་ཡང་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པ་ཙམ་དུ་མ་ཟད་པའི་དེ་ནི་སངས་རྒྱས་ལ་ཡང་བརྩེ་བའི་ཡོན་ཏན། ཨ་ནི་ནུས་པའི་ཡོན་ཏན་ད་དེ་འདྲའི་གི་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཡིན་དུས་དཔེར་ན་སངས་རྒྱས་བཅོམ་ལྡན་འདས་དེ་གདུལ་བྱ་སེམས་ཅན་ཐམས་ཅད་ལ་ཐུགས་ཤིན་ཏུ་བརྩེ་བ་ཆེན་པོ་ཡིན་པ་རེད། དེ་ཡིན་དུས་དཔེ་ཆ་མཚོན་ནས་བཤད་ན་ཨ་ནི། སྙིང་རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ་ཟེར། ད་ལྟ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་སྟོན་པའི་བསྟོད་པའི་ནང་ལ་དེ་འདྲ་གསུངས་འདུག་ང་། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་འདི་ཨ་ནི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་སངས་རྒྱས་པའི་དུས་ཚོད་དེ་ད་ལྟའི་ང་རང་ཚོ་ཨ་ནི་ད་དུས་བསྐལ་པ་སྙིགས་མ་ལྔ་བདོ་བའི་དུས་སྐབས་འདི་ལ་སེམས་ཅན་ཐམས་ཅད་ཉོན་མོངས་པ་རགས་པ་ཡིན་པ། དེ་འདྲ་ཡིན་དུས་ཤིན་ཏུ་གདུལ་དཀའ་བའི་སེམས་ཅན་ཤ་སྟག་ཅིག་ཆགས་བསྡད་པ་ཡིན་དུས། ཨ་ནི་བསྐལ་བཟང་སངས་རྒྱས་སྟོང་གིས་སངས་རྒྱས་མང་པོ་ཅིག་གིས་དེ་ནས་ད་ལྟའི་དུས་སྐབས་འདི་ལ་སངས་རྒྱས་ཡག་གི་དུས་ཚོད་དེ་གདམ་ཀ་འདྲ་པོ་གནང་མེད་པ་འདྲ། ད་དེའི་སྐབས་ཀྱི་སེམས་ཅན་དེ་གི་འདུལ་ཁག་པོ་རེད། ད་ཡོང་ས་མ་རེད། ད་བྱས་ནས་བློས་འདྲ་པོ་བཏང་པའི་སྐབས་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་འདི། དཔེ་མི་སྲིད་པའི་ཐུགས་སྙིང་རྗེ་ཆེན་པོའི་རང་བཞིན་ཡིན་པ་ཡིན་དུས། ད་སེམས་ཅན་སངས་རྒྱས་གཞན་གྱིས་བློས་བཏང་བཞག་པའི་སེམས་ཅན་དེ་གས་ཐམས་ཅད་ངས་འདུལ་བར་བྱེད་ཀྱི་ཡིན། ངས་དེའི་སྐབས་ལ་ཡང་ང་སངས་རྒྱས་ཀྱི་ཡིན། དཔེར་ན་ཚེ་ལོ་100་པའི་དུས་སྐབས་རེད། ད་དེ་འདྲ་ཡིན་དུས་མ་དུས་སྙིགས་མ་དང་ཚེ་སྙིགས་མ་འདྲ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ཨ་ནི་སེམས་ཅན་ཐམས་ཅད་ཉོན་མོངས་པའི་སྙིགས་མ་བྱས་ནས་ཉོན་མོངས་རགས་པ་དེ་འདྲ་འདུལ་ཁག་པོ་ཅིག་རེད་དེ། འདིའི་སྐབས་ཀྱི་སེམས་ཅན་དེ་གས་དེ་ངས་འདུལ་གྱི་ཡིན་ཟེར་བྱས་ནས་ཐུགས་བསྐྱེད་རླབས་པོ་ཆེ་ཅིག་བསྐྱེད་བསྡད་པ་ཡིན་དུས། ཨ་ནི་དངོས་གནས་ད་ཅིག་ང་རང་ཚོ་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་དཔེ་མི་སྲིད་པའི་ད་སེམས་ཀྱི་ཐོག་ནས་བཤད་པ་ཡིན་ནའི་སེམས་ཐག་ཉེ་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། དཔེར་ན་ཆ་མཚོན་ནས་བཤད་པ་ཡིན་ན། ང་རང་ཚོ་སོ་སོ་རང་ཉིད་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད། སུ་གཅིག་གིས་ད་རོགས་བྱེད་མཁན་མེད་པ། རོགས་རམ་བྱེད་མཁན་མེད་པ། མགོན་སྐྱབས་བྱེད་མཁན་མེད་པ་ཅིག་དཀའ་ངལ་ཅིག་གནས་བསྡད་པའི་སྐབས་ལ་ཨེ་ནི་མི་གཅིག་ཡོང་ནས་ང་རང་ཚོ་ལ་རོགས་བྱས་པ་ཡིན་ན། དེ་ནི་དངོས་གནས་ང་རང་ཚོ་སེམས་ནང་ལ་ཡིན་ནའི་དཔེ་མི་སྲིད་པའི་དགའ་བ་ཆེན་པོ་ཅིག་སྐྱེ་གི་རེད་པ། འོ་དེ་ནང་བཞིན་རེད། ད་དེ་འདྲས་ཀྱི་དཔེར་ན་ང་རང་ཚོ་ད་ལྟ་སྙིགས་མའི་སེམས་ཅན་གདུལ་དཀའ་བ་འདི་ཚོ་དེ་ལ་ཡ་དེ་ནི་ཁོང་གིས་ཐུགས་བརྩེ་བ་ཆེན་པོ་ཅིག་གིས་རྗེས་སུ་བཟུང་ནས་ཡང་ང་ཚོ་ལ་ལམ་སྟོན་གནང་ཡག་གི་དེ་འདྲས་ཀྱི་སངས་རྒྱས་པ་དེ་ད་དངོས་འབྲེལ་ང་རང་ཚོ་ལ་ཡང་སངས་རྒྱས་དེ་ལ་ཡང་བརྩེ་བའི་ཡོན་ཏན་ཕུན་སུམ་ཚོགས་པ་ཅིག་ཡོད་པ་དེ་འདྲས་ཡིན་དུས། དེའི་ཐོག་ནས་བཤད་ནས་དེ་ནི་ང་ཚོས་སྐྱབས་བཅོལ་ས་དང་བློ་གཏད་ས་དེ་མ་ནོར་བ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཡིན་དུས་སངས་རྒྱས་ཀྱི་ད། མཁྱེན་བརྩེ་ནུས་གསུམ་ཟེར་དུས་ནུས་པ་ཕུན་སུམ་ཚོགས་པ། ད་ནུས་པ་ཕུན་སུམ་ཚོགས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་སྐུ་རྫུ་འཕྲུལ་བསྟན་ནས་དེ་ནས་འདུལ་ཡག་དེ་འདྲས་ཀྱི་འདུལ་བའི་རིགས་ཅན་གྱི་སེམས་ཅན་ལ་ཡིན་ན་རྫུ་འཕྲུལ་བསྟན་ནས་འདུལ་ཡག་ཨ་ནི་ད་ག་ནང་བཞིན་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར་དུས་ཙང་ནས་དེ་ནི་གསུང་གི་ཐོག་ནས་ཆོས། ད་དཔེར་ན་གདུལ་བྱ་སོ་སོའི་བློ་དང་འཚམས་པའི་ཆོས་བསྟན་ནས་ཨ་ནི་གདུལ་བྱ་སེམས་ཅན་དེ་ལ་ཕན་ཐོགས་མཛད་ཡག་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་སངས་རྒྱས་ཀྱི་མཛད་པ་ཟེར་མཁན་དེ་ལ་བསམ་གྱིས་མི་ཁྱབ་པ་རེད། སྐྱེ་བ་སྤྲུལ་སྐུ། ཨ་ནི་བཟོ་སྤྲུལ་སྐུ། ད་ཐ་ན་ཞིག་པའི་སངས་རྒྱས་ཀྱི་གཟུགས་བརྙན་དང་སྣང་བ་ལ་སོགས་པ་འདི་ཚོ་ད་དེ་ཅིག་དངོས་གནས་སེམས་ཅན་ལ་ཡང་ཕན་ཐོགས་མཛད་ཀྱི་ཡོད་པ་ཡིན་དུས། དེ་ནི་སངས་རྒྱས་ཀྱི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་ཀྱི་ནུས་པ་དེ་དེ་ནི་ཕུན་སུམ་ཚོགས་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གདམ་ཡག་དེ་ད་ལམ་དུ་མ་སོང་ནས་གདམ་ཁ་དང་མ་སོང་ནས་མ་ནོར་བ་ཅིག་ཆགས་ཀྱི་ཡོད་རེད། ང་འདི་ཡིན་དུས་ད་སངས་རྒྱས་ཀྱིས་ང་རང་ཚོ་གདུལ་བྱ་སེམས་ཅན་དེ་གའི་འདུལ་བར་བྱེད་པའི་ཐབས་ལ་ཡང་དེ་ནི་ག་རེ་རེད་ཟེར་ན། དེ་ནི་དཔེར་ན་དེ་གསུངས་ཡོད་རེད། ཨ་ནི། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་ཡོང་མི་སེལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་འགྱུར། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་དེ་ཡིན་དུས་ང་རང་ཚོ་སངས་རྒྱས་ཀྱིས་སེམས་ཅན་རྣམས་ཡ་ལམ་ཡང་དག་པ་ཅིག་ལ་འགྲོ་ཡག་དང་སྡུག་བསྔལ་ལས་སྐྱོབ་ཡག་གི་ཐབས་ཤེས་དེ་ག་རེ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་སངས་རྒྱས་ཀྱིས་ང་རང་ཚོ་ལ་ཡ་ཆོས་གསུངས་པ་དེ་ཡིན་པ་རེད། དེ་མ་གཏོགས་གཅིག་གིས་ད་ཡང་ང་རང་ཚོ་སྐབས་རེ་འདི་འདྲས་བསམ་གྱི་རེད་བ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་དུས། ད་ང་རང་ཚོས་སྡིག་པ་མང་པོ་ཅིག་བསགས་རེད་བ། ཡིན་ནའི་ཉི་མ་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆུ་འདྲ་པོ་ཅིག་བཀྲུས་ནས་དེ་ནི་ང་རང་ཚོ་སྡིག་པ་དེ་གས་ཁྲུས་བྱེད་ཀྱི་རེད་བསམ་པ་འདྲ་པོ་ཅིག་དང་། ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོའི་ཨེ་ནི་ལས་བསགས་བཞག་པའི་རྣམ་པར་སྨིན་པའི་སྡུག་བསྔལ་འདི་གས་དེ་སངས་རྒྱས་ཀྱི་ཕྱག་འདྲ་པོ་ཅིག་མར་བརྐྱངས་ཡོང་བྱས་སྡུག་བསྔལ་འདི་གས་མེད་པ་བཟོ་གི་རེད་བསམ་པའི་དེ་འདྲས་ཀྱི་བསམ་ཚུལ་དེ་བཅངས་པ་ཡིན་ན་འགྲིག་གི་མེད་པ་རེད། དེ་ཡིན་ན་ང་ཚོ་སྟོང་བསམ་ཅིག་རེད། ད་དངོས་གནས་ག་རེ་ང་རང་ཚོ་སྐྱོབ་ཡག་གི་ཐབས་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་བསྟན་པའི་ཆོས་དེ་རང་གི་རྒྱུད་ལ་ཉམས་སུ་ལེན་ནས་དེ་ནི་དེ་ལས་སྡུག་བསྔལ་དེ་ལས་ཐར་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ད་ཐོག་མར་ང་རང་ཚོ་ལ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་བ་རེད། དེ་ནི་བདེན་བཞི་ཆོས་འཁོར་བསྐོར་བའི་སྐབས་ལ་ཡིན་ན་ཡང་དེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། དེ་ནི་ལམ་རྒྱུད་ལ་བརྟེན་པར་བྱ། འགོག་པ་མངོན་དུ་བྱ་གསུངས་ཡོད་ནི། ད་དེ་འདྲས་གསུངས་ཡོང་དུས་དེང་གི་ད་སྤྱིར་བཏང་ང་རང་ཚོ་འཁོར་བ་འདིའི་ནང་ལ་སྡུག་བསྔལ་མང་པོ་ཅིག་མྱང་དགོས་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར་ན། ང་རང་ཚོ་རང་ཉིད་ཀྱི་རྒྱུད་ལ་ཨེ་ནི་ལས་དང་ཉོན་མོངས་པ་ད་དེ་འདྲས་ཡོད་པ་ལ་བརྟེན་ནས་ཨེ་ནི་སྡུག་བསྔལ་འདི་གས་དེ་མྱོང་གི་ཡོད་རེད། དེ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཡང་ཉོན་མོངས་པ་དེ་སྤང་བའི་ཐབས་ཤེས་ཅིག་གསུངས་ཡོད་རེད། ང་རང་ཚོ་ལས་ཀྱི་སྒྲིབ་པ་སྦྱང་ཡག་གི་ཐབས་ཤེས་མང་པོ་གསུངས་ཡོད་རེད། དེ་གས་དེ་སངས་རྒྱས་ཀྱིས་ད་ང་རང་ཚོ་སྐྱོབ་ཡག་གི་ཐབས་དེ་སངས་རྒྱས་ཀྱི་ཆོས་དེ་ཡིན་པ་རེད། རེད་ལ། དེ་ནི་ང་རང་ཚོ་རང་ཉིད་དངོས་གནས་ཅིག་སྐྱབས་ཐུབ་ཡག་དེ་ཆོས་ཀྱིས་སྐྱབས་ཀྱི་རེད་མ་གཏོགས་ཅིག་གིས་ཡང་ཕྱི་ནས་སངས་རྒྱས་ཅིག་ད་ཨ་ནི་འོད་དང་ལྡན་པ་ཅིག་ཚུར་ཕེབས་ཡོང་ནས་དེའི་ཕྱག་གིས་ཅིག་ང་རང་ཚོ་ལུས་ལ་བྱུག་བྱུག་བཏང་ནས་དེ་ནི་ང་རང་ཚོ་སྐྱབས་འགྲོ་ཡག་ད་དེ་ནི་ང་རང་ཚོ་སངས་རྒྱས་འགྲོ་ཡག་དེ་འདྲ་གི་མ་རེད། ཡིན་དུས་གཙོ་བོ་དེ་ང་རང་ཚོ་རང་གི་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཉམས་སུ་ལེན་ན་ཨ་ནི་དེས་ང་ཚོ་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་ད་དེ་གས་ལས་སྐྱབས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་དངོས་གནས་ཀྱི་ང་རང་ཚོ་སྐྱོབ་བྱེད་ཀྱི་ཐབས་དེ་གཙོ་བོ་དེ་ཆོས་རེད། དེ་ཡིན་དུས་ང་རང་ཚོ་ཆོས་ལ་སྐྱབས་སུ་འགྲོ་དགོས་པའི་རྒྱུ་མཚན་ཆགས་ཀྱི་ཡོད་རེད། དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པའི་ཆོས་དེ་ལ་དེ་ནི་ཅིག་འདུལ་བའི་སྡེ་སྣོད། ཨེ་ནི་མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་བྱས་ནས་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་གསུངས་ཡོད་ཡིན་པ་རེད། ད་དེ་ཡིན་དུས་ད་དེ་ང་རང་ཚོ་གང་ཟག་སོ་སོའི་རྒྱུད་ལ་ཡང་ཉམས་ལེན་འདྲ་པོ་བྱས་ཡོང་དུས་རྩ་ནས་བསླབ་པ་གསུམ་གྱི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་འདུལ་བའི་སྡེ་སྣོད་ཀྱི་བསླབ་པའི་བརྗོད་བྱ་འདྲ་པོ་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། ཨ་ནི་ད་ཅིག་མདོ་སྡེའི་སྡེ་སྣོད་ཀྱི་བརྗོད་བྱ་ཨ་ནི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། དེ་ནི་མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་བསླབ་པ་ཤེས་རབ་ཀྱི་བསླབ་པ། ད་བསླབ་པ་གསུམ་གྱི་ཉམས་ལེན་དེ་བྱས། ཨ་ནི་ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་འདུལ་བ་མདོ་སྡེ་མངོན་པ་ཟེར་བྱས་བརྗོད་བྱ། ད་ལྟ་རྗོད་བྱེད་ཀྱི་ཐོག་ནས་བཤད་པ་ཡིན་ན་དེ་ནི་བརྗོད་བྱའི་དོན་གྱི་ཐོག་ནས་བཤད་ན་བསླབ་པ་གསུམ། འོ་ད་དེ་འདྲ་ཡིན་དུས་ད་དེ་གས་དེ་ང་རང་ཚོ་ཉམས་སུ་ལེན་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས། དེ་ནི་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་པོ་ཏི་100་ལྷག་ཙམ་ཡོད་རེད། ཨ་ནི་དེའི་དགོངས་འགྲེལ། ཨ་ནི་ཅིག་རྗེས་འཇུག་མཁས་པ་རྣམས་ཀྱིས་མཛད་པའི་བསྟན་འགྱུར་པོ་ཏི་200་ལྷག་ཙམ། ད་དེ་འདྲའི་གི་དཔེར་ན་བཀའ་དང་བསྟན་བཅོས་ཀྱི་གཞུང་ལུགས་ནས་བཤད་པ་ཡིན་ན་དེ་འདྲའི་ཡོད་རེད། ད་ཡིན་ན་ཡང་སྤྱིར་བཏང་གི་ང་རང་ཚོ་ད་ཅི་གོང་དུ་གང་ཞུས་རེད་པ་རེད། ཆོས་ཟེར་མཁན་འདི་ང་རང་ཚོ་རང་གི་འཚོ་བ་དངོས་ཀྱི་ནང་ལ་ཚུར་བེད་སྤྱོད་བཏང་ཡག་ཅིག་ཆགས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཆོས་ཟེར་མཁན་འདི་ཅིག་ད་མཆོད་པ་ཕུལ་སའི་ཡུལ་འདྲ་པོ་ཅིག་དང་། ཡང་ན་ད་ག་ཅིག་དེའི་ནང་ནས་ཚིག་ཁ་ཤས་ཅིག་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཙམ་མ་རེད། དེ་ཡིན་དུས་གཙོ་བོ་ང་རང་ཚོ་རྒྱུད་ལ་ཚུར་སྦྱར་ཡག་གི་ཆེད་དུ་ཡིན་པ་རེད། དེ་འདྲ་ཡིན་དུས་ད་འདི་ད་ལྟ་ང་རང་ཚོ་ད་འབྲི་གུང་བཀའ་བརྒྱུད་ཀྱི་གྲུབ་པའི་དབང་ཕྱུག་ཆེན་པོ་དཔའ་ཆུང་རྡོ་རྗེ་འཆང་། དཔའ་ཆུང་རིན་པོ་ཆེ་གིས་འདི་འདྲས་གསུང་གི་འདུག་ག། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་གསུངས་པ་དེ་དོན་དག་བསྡུས་པ་ཡིན་ན་ང་རང་ཚོ་ནམ་རྒྱུན་ཆོས་ཀྱི་སྡོམ་བཞི་ཟེར་མཁན་ཅིག་ཡོད་པ། དེའི་ནང་ལ་སྡིག་པ་ཅི་ཡང་མི་བྱ་ཞིང་གསུང་ཡ་དེ། སྡིག་པ་ཅི་ཡང་མི་བྱ་ཞིང་གསུང་ཡ་དེ་ག་རེ་ཟེར་ན་དེ་འདུལ་བ་སོ་སོ་ཐར་པ། ཨེ་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། འོ་ད་དེའི་དོན་དག་ཐམས་ཅད་དེའི་ནང་ལ་འདུས་ཡོད་རེད་གསུང་གི་འདུག། དེ་ནི་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུང་ཡ་དེའི་ནང་ལ། དེ་ནི་དངོས་གནས་ཨེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་ད་ཅི་གོང་དུ་གསུངས་པ་རེད་བ། དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ། དེ་ག་ཐམས་ཅད་དེའི་ནང་ལ་འདུས་ཡོད་རེད། དེ་ཡིན་དུས་དེ་ཨེ་ནི་ད་བསླབ་པ་གསུམ་གྱི་ནང་ལ་ཟེར་ན་བྱང་ཆུབ་སེམས་དཔའི་བསླབ་པ་དེ་འདུས་ཀྱི་རེད། ཨེ་ནི་ཅིག་ད་ག་རེ་ཟེར་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ཡང་དེའི་ནང་ལ་འདུས་ཡོང་གི་ཡོད་ས་རེད། དེ་རེད། ཨ་ནི་དེའི་ནང་ནས་རང་གི་སེམས་ནི་ཡོངས་སུ་འདུལ་གསུང་ཡ་དེའི་ནང་ལ་དེ་ནི་བསླབ་པ་ཤེས་རབ་ཀྱི་བསླབ་པ། འོ་ད་དེ་ཡིན་དུས་དེའི་ནང་ལ་བསླབ་པ་གསུམ་གྱི་བརྗོད་བྱའི་ཉམས་ལེན་ཐམས་ཅད་དེའི་ནང་ལ་འདུས་ཡོད་རེད། སྡེ་སྣོད་གསུམ་གྱི་བརྗོད་བྱའི་ཉམས་ལེན་ཐམས་ཅད་དེའི་ནང་ལ་འདུས་ཡོད་རེད་གསུང་གི་འདུག་ག། བྱས་ཙང་ང་རང་ཚོ་ཉམས་ལེན་ལ་ཚུར་སྦྱར་ཡོང་པ་ཡིན་ན། ཨ་ནི་འོ་ད་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་འདི་ད་དོན་དག་ངོ་མ་འདི་འདིའི་ནང་ལ་འདུས་དགོས་ཀྱི་ཡོད་རེད། དེ་ཡིན་དུས་འདིའི་ཐོག་ནས་དེ་ནི་ང་རང་ཚོ་འདི་རང་གི་རྒྱུད་ལ་ཚུར་སྦྱར་རེ་ཡིན་ན་དེ་ནི་ཆོས་ལ་སྐྱབས་སུ་ཕྱིན་པ་རེད། ད་དེ་འདྲ་ཡིན་དུས་ད་ང་རང་ཚོ་ལམ་ལ་ཞུགས་མཁན་ཐོག་མ་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ནི་ཅིག་དེ་ལ་ཡང་ལམ་སྟོན་མཁན་གྱི་ལམ་རོགས་འདྲ་པོ་ཅིག་དགོས་ཀྱི་རེད་པ། དེ་ནང་བཞིན་ཅིག་དེ་ནི་ང་རང་ཚོ་རང་ཉིད་ད་ལྟ་སངས་རྒྱས་ཀྱི་བསྟན་པའི་སྒོར་ཐོག་མར་ཞུགས་པའི་སྐབས་ལ་དེ་ནི་ག་འདྲས་ཅིག་བྱེད་དང་མ་བྱེད། ཨ་ནི་དེ་འདྲས་ཀྱི་ཐོག་ལ་ཡང་ཅིག་རོགས་རམ་བྱེད་མཁན་དེ་ཚོ་འདྲ་པོ་དེ་ག་རེ་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་པའི་ད་དངོས་གནས་ཅིག་སྔར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཀྱི་ཉན་ཐོས་དགྲ་བཅོམ་པ་ལ་སོགས་པ་དང་། དེ་ནི་བྱང་ཆུབ་སེམས་དཔའི་དགེ་འདུན་ལ་སོགས་པ་དེ་འདྲའི་འཁོར་མང་པོ་ཡོད་རེད་པ། ད་དེ་གས་དེ་དེ་ནི་ང་རང་ཚོ་ལམ་ལ་འཇུག་ཡག་གི་གྲོགས་བྱེད་མཁན་ལྟ་བུ་ཅིག་རེད། དེ་ཡིན་དུས་གྲོགས་འཕགས་པའི་དགེ་འདུན་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་དགེ་འདུན་ལ་སྐྱབས་སུ་འགྲོ་ཡག་གི་རྒྱུ་མཚན་དེ་རེད། ཨ་ནི་ད་དེང་དེ་བཞིན་དུ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ད་ལྟ་མ་མུ་མཐུད་ནས་རྒྱུན་མཐུད་ནས་གནས་པ་ཡིན་དུས། དཔེར་ན་ཅིག་དགེ་ཚུལ་སློང་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་ནས། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ད་ཤཱ་རིའི་བུ་དང་ཉན་ཐོས་ཆེན་པོ་འོད་སྲུང་ལ་སོགས་པ་དང་། དེ་ནི་ད་ག་ནང་བཞིན་གྱི་སྒྲ་གཅན་འཛིན་ལ་སོགས་པ་དེ་འདྲའི་ནས་མར་རིམ་པ་བཞིན་དུ་བརྒྱུད་ནས། ཨ་ནི་ད་ལྟ་བར་དུ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་སྡོམ་རྒྱུན་དེ་ཡང་གནས་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ལྟ་བུའི་འདུལ་བའི་སྡོམ་པ་ལེན་ནས། ཨ་ནི་དེ་ཚུལ་བཞིན་དུ་ཉམས་སུ་ལེན་མཁན་གྱི་དགེ་འདུན་པ། ཨ་ནི་རབ་བྱུང་ངུར་སྨྲིག་གིས་འཛིན་པའི་ད་དེ་ཚོ་ཡིན་ནའི་དེ་ང་རང་ཚོ་ད་སྐྱབས་སུ་འགྲོ་སའི་ཡུལ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་མདོར་ན་ང་རང་ཚོ་ལམ་སྟོན་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་ལམ་དངོས་སུ་ཉམས་སུ་ལེན་བྱེད་བསྟན་པ་དམ་པའི་ཆོས། ཨ་ནི་དེ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན། ཨོ་དེ་དེ་ལ་ཡང་དེ་ནི་སྐྱབས་སུ་འགྲོ་མཁན་དེ་ལ་ཡང་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་བྱས་ནས་རེད། ད་དེ་ཡིན་དུས་ད་སྐྱབས་འགྲོ་སྡོམ་པ་ཟེར་མཁན་དེ་ག་རེ་ཟེར་ན། སྡོམ་པ་དེ་གཙོ་བོ་དེ་ང་ཚོ་དམ་བཅའ་ཅིག་ལ་ངོས་འཛིན་ན་འགྲིག་གི་ཡོད་རེད། ད་གང་ཟག་སོ་སོ་ཡིན་ནའི་ད་ང་དེ་རིང་ནས་བཟུང་སྟེ་དེ་ནི་ངའི་སྟོན་པ་དེ་སངས་རྒྱས་བཅོམ་ལྡན་འདས་ཁས་ལེན་གྱི་ཡིན། ཨ་ནི་ངས་ཉམས་སུ་ལེན་བྱ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ང་རང་རང་གི་ཉམས་ལེན་བྱེད་ས་ཟེར་ནའི་འདྲ། སློབ་སྦྱོང་བྱེད་ས་ཟེར་ནའི་འདྲ། ཐོས་བསམ་སྒོམ་གསུམ་བྱེད་སའི་རྟེན་དེ་དེ་ནི་དམ་པའི་ཆོས་དེ་ཡིན། ད་དེ་ལྟ་བུ་སྒྲུབ་པར་བྱེད་པ་ལ་ཅིག་རོགས་རམ་དང་གཞོགས་འདེགས། ཨ་ནི་ཅིག་ལམ་སྟོན་བྱེད་མཁན་དེ་གྲོགས་འཕགས་པའི་དགེ་འདུན་དེ་གས་དེ་ཡིན། དེ་ཡིན་དུས་དེ་ངས་སྟོན་པ་བསྟན་པ་བསླབ་པ། ད་དེ་བསླབ་པ་གྲོགས་བསླབ་གྲོགས་ཟེར་གི་རེད་པ། བསླབ་གྲོགས་འཕགས་པའི་དགེ་འདུན་དང་བཅས་པ་དེ་གས་ལ་སྐྱབས་སུ་འགྲོ་གི་ཡིན་བསམ་པའི་སེམས་ནང་ལ་སྡོམ་པའི་དམ་བཅའ་བརྟན་པོ་ཅིག་བཟུང་ནས། ད་དེ་ད་སློབ་དཔོན་གྱིས་ད་ཨ་ནི་ཐབས་ཡིན་ནོ་ཟེར་བྱས་ནས་ལབ་པའི་སྐབས་ལ། དེ་ནི་ཡང་སྡོམ་པ་ཞུ་མཁན་དེ་ལེགས་སོ་ཟེར་དགོས་ཀྱི་ཡོད་རེད། ལེགས་སོ་ཟེར་ཡ་དེ་ག་རེ་ཟེར་ན། ད་ལགས་སོ། ད་ང་སྡོམ་པ་ངའི་རྒྱུད་ལ་སྐྱེས་སོང་ཟེར་ཡ་འདྲ་པོ་ཅིག་རེད། དེ་ཡིན་དུས་ཨ་ནི་འོ་ད་དེ་འདྲའི་ཅིག་གི་ཐབས་ལམ་ལ་བརྟེན་ནས་ཨ་ནི་ང་ཚོ་འོ་ད་དེ་རིང་སྐྱབས་འགྲོ་སྡོམ་པ་དེ་ཞུ་ཡ་རེད། དེ་ནི་ད་དངོས་སུ་བྱེད་པའི་སྐབས་ལ་ད་ང་རང་ཚོ་ཡང་སྐྲ་ཏོག་ཙམ་ཅིག་བྲེག་ཡ་ཡོད་རེད། དེ་ལ་ཡང་དེ་ནི་སློབ་དཔོན་གྱིས་དེ་ནི་གཙུག་ཕུད་འབུལ་བ་ལ་སྤྲོའམ་ཟེར་དུས་ཙང་ནས། དེ་ནི་ཁྱེད་རང་ཚོ་སྤྲོ་ལགས་ཟེར་དགོས་པ་རེད། ད་ཁྱེད་རང་གིས་སྐྲ་དེ་ནས་ཏོག་ཙམ་ཅིག་ཕབ་ན་འགྲིག་གི་རེད་པས་ཟེར་དུས། ཁྱེད་རང་ཚོ་འགྲིག་གི་རེད། དེ་མོས་མཐུན་ཡོད་ཟེར་ཡ་འདྲ་པོ་ཅིག་རེད། ད་སྐྲ་བྲེག་ཡ་དེ་རྒྱུ་མཚན་འདྲ་པོ་ཅིག་ཁག་གཉིས་ཡོད་པ་རེད། ད་དེ་ལ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། དེ་ནི་ང་རང་ཚོ་ད་ནས་བཟུང་སྟེ་ད་ང་ཚོ་ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས་པ་ཡིན་དུས། དེ་ནི་ང་ཚོ་འཁོར་བ་དེ་མཐའ་ཡོད་པ་ཅིག་རེད། ཨ་ནི་ང་ཚོ་ལམ་བསྒྲུབས་ནས་མཐར་སྲིད་པ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་ཐར་ཐུབ་པ་ཅིག་ཆགས་དུས། འཁོར་བའི་རྩ་བ་དེ་བཅད་པ་ཡིན་ཟེར་ཡ་འདྲ་པོ་ཅིག་གི་མཚོན་བྱེད་ཅིག་ཡོད་པ་ཅིག་གསུང་གི་འདུག་དེ་ནི་གཅིག་ནི་ག་རེ་ཟེར་ན། དེ་ནི་ང་རང་ཚོ་ཅིག་ལུས་ཀྱི་ནང་ནས་ད་མཐོ་ཤོས་འདྲ་པོ་དེ་མགོ་བོ་རེད། དེའི་མགོའི་སྒང་ལ་སྐྱེས་པའི་སྐྲ་དེ་ནས་ཏོག་ཙམ་ཞིག་བཏོག་ཡ་དེ། དེ་ནི་ང་རང་ཚོའི་ལུས་ངག་ཡིད་གསུམ་དེ་དཀོན་མཆོག་ལ་ཡར་ཕུལ་བ་ཡིན། དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་བསམ་པ་འདྲ་པོ་ཅིག་ད་དེ་འདྲས་ཀྱི་ཅིག་མཚོན་དོན་བྱས་ཡོད་པ་འདྲ། འོ་ད་དེ་འདྲས་སྐྲ་བྲེག་ཡ་ཅིག་བྱས། གཉིས་ནས་ད་མིང་ཅིག་བརྗེ་གི་ཡོད་རེད། མིང་འདི་ག་རེ་ཟེར་ན། ཨ་ནི་ཆོས་མིང་ཟེར་གི་ཡོད་རེད། ད་ག་རེ་ཟེར་ན། ད་ང་ཆོས་པ་ཡིན་ཟེར་ཡ་གི་མཚོན་བྱེད་འདྲ་པོ་ཅིག་ལ། དེ་ནི་སྐྱབས་སྡོམ་ཞུས་པའི་རྗེས་ལ་མིང་ཅིག་ཡོད་རེད། དེ་ནི་མིང་འདིའི་ནང་ལ་ང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་ད་སློབ་སྲོལ་འདྲ་པོ་དེའི་ནང་ལ་མང་ཆེ་ཅིག་ལ་མིང་ཐམས་ཅད་ཀྱི་མགོ་དེ་དཀོན་མཆོག་དཀོན་མཆོག་དཀོན་མཆོག་ཞེ་དྲག་ཡོང་གི་ཡོད་རེད། དེ་ཡིན་དུས་དེ་ནི་རང་གི་མིང་ལ་དཀོན་མཆོག་ཟེར་མཁན་དེ་བོས་ཡོང་པའི་སྐབས་ལ། དེ་ནི་ཅིག་རང་གི་རྒྱུད་ལ་ཡང་ཨོ། ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དགེ་བསྙེན་ཅིག་ཡིན་བསམ་པའི་ དེ་འདྲས་ཀྱི་དྲན་པ་སླར་གསོ་ཡོང་ཡག་གི་དགོས་པ་རྒྱུ་མཚན་ཅིག་ཡོད་རེད། ད་དེ་ནས་སྤྱིར་གྱི་ད་ང་རང་ཚོ་སྡོམ་པ་ཟེར་མཁན་འདི་ད་ག་འདྲས་ཅིག་ཡིན་ནའི་སྡོམ་པ་ཞུས་པའི་རྗེས་ལ་དེ་ནས་སྡོམ་པ་དེ་ལ་ཡང་བསྲུང་བྱ་ཅིག་ཡོད་རེད། དེ་ཡིན་དུས་དེ་ནས་དཔེར་ན་ང་ཚོ་སྐྱབས་འགྲོ་སྡོམ་པ་ཞུས་ནས་ད་བསྲུང་བྱ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ནས་སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་ཕྱག་མི་འཚལ་གསུངས་ཡོད་རེད། དེ་ཡིན་དུས་ང་རང་ཚོ་སངས་རྒྱས་ལ་སྐྱབས་སུ་སོང་ནས་འཇིག་རྟེན་པའི་ལྷ་ལ་ཡང་ཕྱག་མི་འཚལ་ཡག་གི་དགོས་པ་རྒྱུ་མཚན་ག་རེ་ཟེར་ན། ད་འདི་རྒྱལ་སྲས་ལག་ལེན་ནང་ལ་གསུངས་པ་ནང་བཞིན་རེད། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། འཇིག་རྟེན་པའི་ལྷ་ཀླུ་མཐུ་བོ་ཆེ་ལ་སོགས་པ་དེ་ཚོ་ཅིག་ཁོ་རང་ཚོ་གནས་སྐབས་ཀྱི་ད་མཐུ་རེ་བ་ད་ཡོད་རེད་དེ། ད་ཡིན་ནའི་ཁོ་རང་འཁོར་བའི་སྡུག་བསྔལ་གྱི་ནང་ལ་བཅིངས་བསྡད་པ་ཅིག་ཡིན་དུས་དེ་ནི་ང་རང་ཚོ་འཁོར་བའི་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་མ་རེད། དེ་ཡིན་དུས་འཇིག་རྟེན་པའི་ལྷ་ལ་ཕྱག་མི་འཚལ་བ་ཟེར་ཅིག་བསླབ་བྱ་དེ་འདྲས་ཅིག་ཡོང་གི་ཡོད་རེད། འོ་ད་གཉིས་པ་འདི་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤོང་གསུངས་ཡོད་རེད། ད་འདི་ཡིན་དུས་ད་དངོས་གནས་ཀྱི་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་འདི་དེ་ནས་བྱམས་པ་དང་སྙིང་རྗེ་ད་དེ་འདྲས་ཀྱི་རྨང་གཞི་ཅིག་གི་ཐོག་ནས་བྱུང་བསྡད་པ་ཅིག་ཡིན་དུས། ཨེ་ནི་ད་དེ་བྱམས་པ་དང་སྙིང་རྗེའི་སེམས་དང་འགལ་ར་སེམས་ཅན་གཞན་ལ་གནོད་ཅིང་འཚེ་བའི་ལས་ཀ་བྱས་ན་འགྲིག་གི་མེད་པ་ཡིན་དུས། ད་ཆོས་ཀྱི་ད་ཆོས་ལ་སྐྱབས་སུ་སོང་ནས་དེ་ནི་སྡོམ་བྱ་དེ་ལ་ཡང་སེམས་ཅན་ལ་གནོད་འཚེ་སྤང་ཡག་དེ་རེད། སེམས་ཅན་ལ་འཚེ་བ་སྤང་དེ་གསུངས་རེད། ད་དེ་ཡིན་དུས་སེམས་ཅན་ལ་འཚེ་བ་སྤངས་པ་ཟེར་མཁན་དེའི་སྐབས་ལ། ད་དངོས་སུ་ང་རང་ཚོ་སེམས་ཅན་སྲོག་བཅད་པ་ལ་སོགས་པ་དེ་འདྲས་མ་བྱས་ཀྱང་ཨེ་ནི་ཅིག་ད་ག་ནང་བཞིན་འཚེ་བའི་ལས་ཀ་དང་རྗེས་སུ་འབྲེལ་བསྡད་པའི་ད་དཔེར་ན་ང་རང་ཚོ་ཤ་ཟ་ཡག་ལ་སོགས་པ་དེ་ཚོ་ཨེ་ནི་བྱས་པ་ཡིན་ན་སེམས་ཅན་གཞན་གྱི་འཚེ་བའི་ལས་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་པ་ཡིན་དུས། དེ་ནས་ཅིག་དེ་སྔོན་ཨེ་ནི་གྲུབ་དབང་རིན་པོ་ཆེ་ལྟ་བུ་ཡིན་ན་ཨེ་ནི་སྐྱབས་འགྲོ་སྡོམ་པ་ཞུ་མཁན་ཐམས་ཅད་ལ་ཡ་ཨེ་ནི་ཤ་ཟས་ན་འགྲིག་གི་མ་རེད་གསུང་གི་ཡོད་རེད། ད་རེད་དེ་ཡིན་ན་ཡང་ད་མདོར་ན་བཤད་པ་ཡིན་ན་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་ལ་འཚེ་བ་སྤང་ཡག་དེ་ཆོས་དཀོན་མཆོག་ལ་སོང་ནས་དེའི་བསྒྲུབ་བྱའི་ཉམས་ལེན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མུ་སྟེགས་ཅན་དང་མི་འགྲོགས་གསུང་གི་ཡོད་རེད། ད་མུ་སྟེགས་ཟེར་མཁན་འདི་ལྟ་བ་ངན་པའི་མུ་ལ་ཡང་གནས་བསྡད་པ་ཅིག་གི་སྟེགས་སུ་བྱ་བས་ན་མུ་སྟེགས་ཟེར་ནས་ནམ་རྒྱུན་ཚིག་གི་འགྲེལ་པ་འདྲ་པོ་དེ་འདྲ་རྒྱག་གི་ཡོད་རེད། དེ་ཡིན་དུས་ཅིག་ལྟ་བ་ཕྱིན་ཅི་ལོག་པ་རྟག་ཆད་ཀྱི་ལྟ་བ་ལ་སོགས་པ་དེ་འདྲས་དང་ད་དེ་འདྲས་ལ་གནས་བསྡད་པ་ཡིན་དུས། ད་ང་རང་ཚོ་དེ་འདྲས་ཀྱི་ད་དེ་རིགས་དེང་སང་ནས་བཤད་པ་ཡིན་ན་ད་གྲོགས་མུ་སྟེགས་ཅན་ཟེར་བྱས་ནས་མིན་པ་ཡིན་ནས་ཀྱང་ད་སྤྱིར་བཏང་གི་ང་རང་ཚོ་གྲོགས་པོ་ངན་པའི་རིགས་དེ་ག་དེ་བསྟེན་རྒྱུ་ཡོད་མ་རེད་གསུངས་ཡོད་རེད། དེ་རེད་བ། ད་རྒྱལ་སྲས་ལག་ལེན་ནང་ལས་ཅིག་གསུངས་ཡོད་པ། བྱམས་དང་སྙིང་རྗེ་མེད་པར་གྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན། ཨ་ནི་ཅིག་གྲོགས་ངན་པ་དེ་འདྲས་དང་རྟག་པར་འགྲོགས་ཀྱི་བསྡད་ཀྱི་ཡོད་ན་རང་ལ་དེ་སྔོན་ཅིག་བྱམས་སྙིང་རྗེའི་བསམ་པ་འདྲ་པོ་ཅིག་ཡོད་ནའི་སྙིང་རྗེའི་བསམ་པ་དེ་ཚོ་ཉམས་འགྲོ་ངེས། ཨ་ནི་དེ་སྔོན་ཅིག་རང་སློབ་སྦྱོང་བྱེད་འདོད་དང་ཐོས་བསམ་སྒོམ་གསུམ་བྱེད་ཡག་ལ་སོགས་པ་དེ་འདྲས་ལ་དགའ་སྤྲོ་ཡོད་མཁན་གྱི་མི་ཅིག་ཡིན་ན་ཡང་དེ་ཡང་མེད་པ་ཆགས་འགྲོ་ངེས། དེ་འདྲས་ཡིན་དུས་གྲོགས་པོ་ངན་པའི་རིགས་དེ་གས་དེ། མདོར་ན་མུ་སྟེགས་ཟེར་ནའི་འདྲ་ག་རེ་ཟེར་ནའི་ད་གང་ལྟར་གྲོགས་པོ་ངན་པ་དེ་འདྲའི་སྟེང་ནས་རང་གི་དམ་པའི་ཆོས་སྒྲུབ་པ་ལ་ཡང་བར་ཆད་ཆགས་འགྲོ་ཡག་དང་དམ་པའི་ཆོས་སྒྲུབ་པ་ལ་འགལ་རྐྱེན་ཆགས་མཁན་གྱི་ཨེ་ནི་དེ་འདྲས་ཀྱི་ཨེ་ནི་མི་དང་འབྲེལ་བ་མ་བྱས་ན་ཡག་གི་རེད་ཟེར་ནས་འོ་ད་དེ་འདྲས་ཅིག་གསུངས་ཡོད་རེད། ད་འདི་གས་འདི་ད་གཙོ་བོ་འདྲ་པོ་དེ་དགག་པའི་བསླབ་བྱ་གསུངས་ཡོད་རེད། དགག་པའི་བསླབ་བྱ་ཟེར་དུས་བྱས་ན་མ་འགྲིག་པའི་འདི་གས་འདི་གསུངས་ཡོད་རེད་བ། འདི་དགག་པའི་བསླབ་བྱ་རེད། ད་སྒྲུབ་པའི་བསླབ་བྱ་ཟེར་ཡ་དེ་ལ་ཡ་དེ་ནི་ང་རང་ཚོ་སངས་རྒྱས་ལ་སྐྱབས་སུ་སོང་ནས་དེ་ནི་ཅིག་ཉིན་ལྟར་རེ་བཞིན་ང་རང་ཚོ་ཅིག་སྐྱབས་འགྲོ་བྱེད་ཡ་དང་ཨ་ནི་ད་ག་ནང་བཞིན་དེ་བཞིན་གཤེགས་པའི་སངས་རྒྱས་ཀྱི་སྐུ་གཟུགས་ད་ཐ་ན་ཅིག་ཆག་བསྡད་པ་དང་ཅིག་ཆ་མ་ཚང་བ་དེ་འདྲ་ཅིག་ཡིན་པ་ཡིན་ནའི་དེ་ཚོ་ལ་ཡང་དེ་ནི་པའི་རྐང་པའི་འོག་ལ་མ་འགྲོ་ཡ་དང་ཨ་ནི་དེ་ཚོ་ལ་ཅིག་གུས་ཞབས་བྱེད་དགོས་ཡ་འོ་ད་དེ་འདྲས་གསུང་གི་ཡོད་རེད། སངས་རྒྱས་ལ་སྐྱབས་སུ་སོང་ནས་དེ་ནི་ད་ཅིག་དེ་བཞིན་གཤེགས་པའི་སྐུ་གཟུགས་ལ་ཡང་དེ་ནི་དད་པ་དང་གུས་པ་བྱེད་ཡ། ཨ་ནི་ད་ག་ནང་བཞིན་གྱི་ཆོས་ལ་སྐྱབས་སུ་སོང་ནས་དེ་ནི་ཅིག་དཔེ་ཆ་ལ་སོགས་པ་དེ་ཚོ་ཅིག་འགམ་གཡུག་མ་བཏང་ཡ། ཨ་ནི་དེ་ཚོ་ཅིག་ཡ་གཙང་ས་ལ་བཞག་ཡ་དང་། ཨ་ནི་ཐ་ན་ཅིག་ཡི་གེ་འབྲུ་གཅིག་དེ་འདྲ་ཡིན་ནའི་དེ་ལ་ཡང་དེ་ནི་ཨ་ནི་རྐང་པའི་འོག་ལ་རྡོག་རྫིས་བཏང་ཡ་ལ་སོགས་པ་དེ་འདྲ་མ་ཡིན་པ་ད་དངོས་གནས་ཀྱི་ཅིག་གུས་ཞབས་བྱེད་དགོས་ཀྱི་ཡོད་པ་དེ་འདྲའི་གསུངས་ཡོད་རེད། དེ་ནས་དགེ་འདུན་ལ་སྐྱབས་སུ་སོང་ནས་དེ་ནི་ཅིག་འཕགས་པའི་དགེ་འདུན་དེ་འདྲའི་མཇལ་བའི་སྐབས་ལ་དེ་ནི་དགེ་འདུན་ལ་ཡང་དད་པ་དང་དག་སྣང་ཨ་ནི་གུས་ཞབས་དེ་འདྲའི་བྱས་པ་ཙམ་དུ་མ་ཟད་ཐ་ན་དགེ་འདུན་གྱི་མཆོད་པའི་དེ་ནི་ཅིག་ ཆོས་གོས་ལ་སོགས་པ་དེ་ཚོ་ཡིན་ན་ཡང་དེ་ནི་ཅིག་རྡོག་རྫིས་བཏང་ཡག་ལ་སོགས་པ་དང་ཅིག་དེ་ཚོ་བྱས་ནས་འགྲིག་གི་མེད་པ་རེད། དེ་ཚོ་ལ་ཡང་ཅིག་དེ་ནི་གུས་ཞབས་བྱེད་དགོས་རེད་ཟེར་བྱས་ནས་ད་འདི་སྒྲུབ་པའི་བསླབ་བྱའི་ཐོག་ནས་དེ་འདྲས་ཅིག་གསུངས་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་ད་ང་ཚོ་བསྒྲུབ་བྱ་ལ་དེ་ནི་ཉིན་ལྟར་ཅིག་དཀོན་མཆོག་གི་རྟེན་དེ་འདྲས་ཡོད་པ་ཡིན་ན་དེ་ནི་རྟེན་ལ་ཡང་མཆོད་པ་འབུལ་ཡག་ཨ་ནི་མཆོད་པ་འབུལ་བ་དང་ཆབས་ཅིག་ཏུ་དེ་ནི་ཕྱག་འཚལ་ཡག་ཨ་ནི་ཉིན་བཞིན་དེ་ནི་བའི་ཉིན་ལན་གསུམ་མཚན་ལན་གསུམ་དེ་འདྲས་ལ་ཡང་ཅིག་སྐྱབས་འགྲོ་དེ་འདྲས་བྱེད་ཡག་རེད་བ། ད་དེ་དང་ཕྱོགས་མཚུངས་པའི་དེ་ནི་ང་རང་ཚོ་ཅིག་ཟས་ཅི་ཟ་ཅི་འཐུང་གི་ཕུད་ཀྱིས་དཀོན་མཆོག་མཆོད་གསུངས་ཡོད་རེད། དེ་ནི་ང་རང་ཚོ་ཅིག་གི་ཟ་ཡག་དང་བཏུང་ཡག་ག་འདྲའི་ཅིག་བཟའ་བཏུང་བྱེད་པའི་སྐབས་ལ་ཡིན་ནའི་སྔོན་ལ་ཡང་དཀོན་མཆོག་ལ་ཡང་མཆོད་པ་ཕུལ། འོ་དེ་འདྲས་བྱེད་ཡག་དེ་ཚོ་ད་སྐྱབས་འགྲོའི་ད་ག་རེ་ཟེར་བ་རེད། སྒྲུབ་པའི་བསླབ་བྱའི་ཁོངས་ལ་ཚུད་པ་རེད། འོ་ད་དེ་འདྲའི་ཅིག་གི་ད་སྡོམ་པ་འདྲ་པོ་ལེན་ད་དེ་འདྲས་ཅིག་མ་ཉམས་པ་བྱས་སྲུང་བསྡད་པ་དེ་ད་གང་ཟག་དེ་ལ་ཡང་དེ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་ད་ང་རང་ཚོ་ནང་པ་སངས་རྒྱས་པའི་ད་སྟོན་པའི་འཁོར་རྣམ་པ་བཞིའི་ནང་ནས་དེ་ནི་དགེ་བསྙེན་ཕོ་མོ་གཉིས་ཟེར་ཡ་དེའི་ནང་ནས་དེ་ནི་དགེ་བསྙེན་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲས་ཅིག་བྱས་ན་དེ་ནི་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་མཁན་དེ་རེད། ད་དེའི་སྟེང་དུ་རང་དཔེར་ན་ད་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཙམ་དུ་མ་ཟད་དེ་ནི་ངས་ད་སྲོག་གཅོད་དེ་སྤང་གི་ཡིན་ཟེར་བྱས་ནས་དམ་བཅའ་བྱས་པ་ཡིན་ན་དེ་ནི་སྣ་གཅིག་འཛིན་པའི་དགེ་བསྙེན། ད་སྲོག་གཅོད་སྤངས་པའི་རྗེས་ལ་ད་ངས་མ་བྱིན་པ་ཡང་ལེན་གྱི་མིན་ཟེར་བྱས་ནས་སྡོམ་པ་གཉིས་ཟེར་ནས་ནི་སྣ་འགའ་སྲུང་བའི་དགེ་བསྙེན། དེ་ནི་རྩ་བ་བཞི་སྲུང་བའི་དགེ་བསྙེན་ཟེར་དུས་ཙང་ནས་དེ་ནི་ད་སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་འདོད་པའི་ལོག་པར་གཡེམ་པ། རྫུན། ད་དེ་གས་དེ་སྤངས། དེའི་སྒང་ལ་ཡ་དེ་ནི་ད་ཆང་འཐུང་བ་རེད་བ། ད་མྱོས་བྱེད་བཏུང་བ་གསུངས་པ་རེད། ད་ཡིན་དུས་དཔེར་ན་ཆང་ཨ་རག་ལ་སོགས་པ་དེ་འདྲས་འཐུང་གི་མེད་ཟེར་ན་དེ་ནི་ད་ཨ་ནི་སྐྱབས་གསུམ་འཛིན་པ་དང་དེ་ནི་ད་ག་རེ་ཟེར་དགོས་རེད། དགེ་བསྙེན་གྱི་སྡོམ་པ་ཆ་ཚང་བ་ཅིག་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ད་དེ་རིང་ང་རང་ཚོ་འདི་བྱེད་པའི་སྐབས་ལ་གཙོ་བོ་སྐྱབས་གསུམ་འཛིན་པའི་སྡོམ་པ་གཙོ་བོར་བཟུང་ནས་ད་སྡོམ་པ་དེ་ང་ཚོ་ལེན་ཡག་རེད། ཨ་ནི་ཡིན་ན་ཡང་རང་སོ་སོ་གི་དེ་གས་ཀྱི་གཞན་དག་གི་སྲོག་གཅོད་མ་བྱིན་ལེན་དང་དེ་ནི་ཅིག་ཆང་ལ་སོགས་པ་དེ་གས་སྤང་ཐུབ་པ་བསམ་གྱི་འདུག་ན་དེ་ནི་སྤང་བའི་དམ་བཅའ་དེ་བྱས་ནས་སྡོམ་པ་དེ་ལེན་པ་ཡིན་ན་ཨ་ནི་སྡོམ་པ་དེ་ཐོབ་ཀྱི་ཡོད་རེད། ད་འདི་ནི་སྤྱིར་བཏང་གི་ང་རང་ཚོ་སྡོམ་པ་ཟེར་མཁན་འདི་དམ་བཅའ་ཅིག་བྱས། དེ་འདི་འདྲས་ཅིག་བྱེད་ཀྱི་ཡིན་ཟེར་རང་དམ་བཅས་པའི་རྗེས་ལ་དེ་ནི་དཔེར་ན་ང་རང་ཚོ་དེ་རིང་ད་ནས་བཟུང་སྟེ་ངས་སྲོག་གཅོད་སྤང་གི་ཡིན་ཟེར་ཡ་ཅིག་གི་དམ་བཅའ་ཅིག་བྱས་པ་ཡིན་ན་སྣ་གཅིག་དེ་སྲུང་ཡག་གི་སྡོམ་པ་དེ་ང་ཚོ་རྒྱུད་ལ་སྲུང་བསྡད་པ་ཡིན་དུས་དེའི་སྡོམ་པ་དེ་སྲུང་བའི་ཕན་ཡོན་ད་ཉིན་ལྟར་རེ་བཞིན་རྒྱུན་མ་ཆད་པ་ཅིག་དེ་ནི་ང་རང་ཚོ་རྒྱུད་ལ་ཡང་སྡོམ་པ་དེ་སྲུང་བའི་ཕན་ཡོན་དེ་ཡོང་གི་ཡོད་ས་རེད། ཨ་ནི་གལ་སྲིད་ང་ཚོ་སྡོམ་པ་དེ་དམ་བཅའ་མ་བྱས་པ་ཡིན་ན། སྤྱིར་བཏང་ད་ང་རང་ཚོ་ད་ཅིག་ཉིན་ལྟར་རེ་བཞིན་སྲོག་གཅོད་དེ་འདྲ་གི་བྱེད་ཀྱི་མ་རེད་དེ། ཡིན་ན་ཡང་ད་སྲོག་གཅོད་མ་བྱས་པ་དེ་མ་བྱས་པ་ཙམ་རེད་མ་གཏོགས་ཅིག་གི་དེའི་སྡོམ་པ་སྲུང་བའི་ཕན་ཡོན་དེ་ཐོབ་ཡག་དེ་ད་མེད་པ་རེད། ག་རེ་ཟེར་ན་ཁོ་དམ་བཅའ་བྱས་ཡོད་མ་རེད་བ། དེ་ཡིན་དུས་ང་རང་ཚོ་དམ་བཅའ་བྱས་པ་དེ་དམ་བཅའ་བྱས་པ་དེའི་ཕན་ཡོན་ཅིག་ཐོབ་ཀྱི་ཡོད་རེད། དེ་འདྲ་ཅིག་གསུངས་འདུག་ད་དེ་བྱས་ད་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་ད་སྐྱབས་འགྲོ་ཟེར་བྱས་ནས་སྐྱབས་འགྲོ་སྡོམ་པ་ཞུ་ཡག་འདི། དེ་ནི་གཅིག་ད་ང་རང་ཚོ་སྐྱེ་བ་སྔ་མ་དེ་ལ་ཡ་དེ་ནི་བསོད་ནམས་ཀྱི་ཚོགས་མང་པོ་ཅིག་བསགས། ཨ་ནི་དེ་འདྲས་ཀྱི་བསོད་ནམས་ཀྱི་ཚོགས་མང་པོ་བསགས་པ་ལ་བརྟེན་ནས་དེ་ནི་ང་རང་ཚོ་ད་རེས་ཀྱི་ལུས་རྟེན་དེ་ལ་ཡ་དལ་འབྱོར་གྱི་མི་ལུས་ཅིག་ཐོབ། ཨ་ནི་དལ་འབྱོར་གྱི་མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡ་ཅིག་དད་པ་དང་ཡིད་ཆེས་སྐྱེས་ནས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡག་གི་བསམ་པ་འདི་འདྲ་ཅིག་སྐྱེས་པ་དེ་དེ་ནས་ད་བསོད་ནམས་ཆེན་པོ་ཅིག་བསགས་པའི་མཐུ་ལ་བརྟེན་ནས་བྱུང་བ་རེད། ད་སངས་རྒྱས་ཀྱི་མདོ་ཡི་ནང་འདི་འདྲ་གསུངས་འདུག་བ། ཨ་ནི་གལ་སྲིད་ང་རང་ཚོ་སྐྱེ་བ་མང་པོ་ཅིག་ལ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་དེ་འདྲ་བསགས་མེད་པ་ཡིན་ན། དེ་རིང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་སྐྱེ་རྒྱུ་ཕར་ལྟར་བཞག་ནས། དེ་ནི་དཀོན་མཆོག་གསུམ་ཟེར་ཡག་འདི་མིང་ཙམ་ཅིག་ཨ་ནི་ཨ་མཆོག་ལ་གོ་ཡག་དེ་དེ་ནི་ཡོང་གི་མ་རེད། དེ་ཡིན་དུས་ང་རང་ཚོ་དེ་རིང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་འདོད་ཀྱི་བསམ་པའི་བློ་སྐྱེས་པ་དེ་ཚེ་རབས་སྔོན་མ་མང་པོ་ཅིག་ལ་ང་རང་ཚོ་བསོད་ནམས་ཀྱི་ཚོགས་ཆེ་རླབས་པོ་ཆེ་བསགས་པའི་དེ་འདྲས་ཀྱི་འབྲས་བུ་ཅིག་རེད་གསུངས་ཡོད་རེད། འོ་ད་དེ་འདྲས་ཡིན་དུས་ད་སྤྱིར་བཏང་ང་རང་ཚོ་སྐྱབས་འགྲོ་བྱས་པ་འདི་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད། དེ་ཡིན་དུས་ད་དེ་ལ་དཔེར་ན་ཕན་ཡོན་མདོ་ཡི་ནང་ལ་དེ་འདྲས་གསུངས་ཡག་ལ། སྐྱབས་གསུམ་ཕན་ཡོན་གཟུགས་མཆིས་ན། ནང་པ་འདི་ཡང་སྣོད་དུ་ཆུང་། དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེའི་ཕན་ཡོན་དེ་ ཅིག་གཟུགས་འདྲ་པོ་ཅིག་ཡོད་པ་ཡིན་ན་ཨ་ནི་ནང་པ་འདིའི་ནང་ལ་ཆུད་ཡག་གི་ཡོད་མ་རེད་ཟེར་ནས་ད་དེ་འདྲའི་པའི་ཚད་བཟུང་དུ་མེད་པའི་ཕན་ཡོན་ཅིག་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ད་དེ་རིང་གཙོ་བོ་འདྲ་པོ་དེ་ང་རང་ཚོ་སྐྱབས་འགྲོའི་ཕན་ཡོན་འདྲ་པོ་དེ་ད་ཇི་ལྟར་མང་པོ་གསུངས་ཡོད་རེད་དེ། དེ་ནས་མཉམ་མེད་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤས་དེ་ནས་དོན་ཚན་ཆེན་པོ་བརྒྱད་དོན་དག་འདྲ་པོ་ཅིག་དོན་ཚན་བརྒྱད་ཀྱི་སྒོ་ནས་གསུངས་འདུག་ཨ་ནི་དང་པོ་དེ་ག་རེ་རེད་ཟེར་ན། དེ་ནི་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྡོམ་པ་བཟུང་ནས་ད་དེ་ག་རེ་རེད་ཟེར་ན། ཨ་ནི་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ་གསུངས་ཡོད་རེད། ད་དེ་ཡིན་དུས་སྤྱིར་བཏང་གི་ང་ཚོ་ཕྱི་ནང་ཁྱད་པར་སྐྱབས་འགྲོས་འབྱེད་པ་ཡིན་ཟེར་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས། ཨ་ནི་ང་ཚོ་ཕྱི་པ་རེད་ཟེར་ཡ་དང་ནང་པ་རེད་ཟེར་ཡ་དེ་ཁྱད་པར་འབྱེད་ཡག་གི་ཆོས་འདྲ་པོ་དེ་ག་རེ་འབྱེད་ཀྱི་རེད་ཟེར་ན། ཨ་ནི་སྐྱབས་འགྲོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་བྱས་དང་མ་བྱས། སྐྱབས་སུ་འགྲོ་བ་ཡོད་དང་མེད་དེའི་ཐོག་ནས་འབྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ཅིག་ཡིན་ན། ཨ་ནི་ད་ཅིག་ཁོ་རང་ཅིག་ཤེས་ཡོན་ཆེན་པོ་དང་གནས་ཚད་མང་པོ་ཅིག་རྒྱས་པོ་དེ་འདྲ་པའི་ཞིབ་པོ་ཅིག་ཤེས་ཀྱི་མེད་པ་ཡིན་ན་ཡང་ཁོ་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་གང་ཟག་ཅིག་ཆགས་བསྡད་དུས་ནང་པ་སངས་རྒྱས་པ་ཆགས་པ་རེད། ཨ་ནི་དེ་མ་ཡིན་པ། དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་མཁན་ཅིག་གིས་ད་དཔེར་ན་ཆོས་ལུགས་ཞིབ་འཇུག་བྱེད་མཁན་འདྲ་པོ་དེ་འདྲའི་མཁས་པ་དེ་འདྲའི་ཞེ་པོ་ཅིག་ཡིན་ཟེར་ནས་ཨ་ནི་ཁོ་རང་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཀྱི་ཡོད་མ་རེད། དེ་མ་ཚུད་ཡ་ག་རེ་ཟེར་ན། མ་གཞི་ཁོ་རང་ཤེས་ཡོན་ཡག་པོ་ཡོད་རེད་དེ། ཡིན་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་མེད་པ་ཡིན་དུས་ཨ་ནི་ད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཀྱི་མེད། དེ་ཡིན་དུས་ཨ་ནི་ང་ཚོ་ད་དེ་རིང་སྐྱབས་འགྲོ་སྡོམ་པ་ཞུས་པའི་རྗེས་ནས་དེ་ནི་ང་ཚོ་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ་ཟེར་ཡག་གི་ཆ་རྐྱེན་གཅིག་དེ་ཚང་གི་ཡོད་རེད། དེ་ནི་ད་དོན་ཚན་གཉིས་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། ད་དེ་ཡིན་དུས་ང་རང་ཚོ་སོ་ཐར་གྱི་སྡོམ་པ། ད་ཅིག་དགེ་ཚུལ་སློང་གི་སྡོམ་པ་ཞུས་པ་ལྟ་བུ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བ་ཡིན་ནའི་འདྲ། ཨ་ནི་ད་གསང་བ་སྔགས་ཀྱི་སྡོམ་པ་ཞུ་བ་ཡིན་ནའི་འདྲ། སྡོམ་པ་ཐམས་ཅད་ཀྱི་རྟེན་འདི་ཨ་ནི་སྐྱབས་འགྲོའི་སྡོམ་པ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་སྐྱབས་འགྲོའི་སྡོམ་པ་དེ་སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་ཡིན། འོ་དེ་ནི་ད་གསུམ་པ་དེ་ཡིན་ན་དེ་ནི་ང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ད་དེ་འདྲ་བྱས་པ་ལ་བརྟེན་ནས་ང་རང་ཚོ་སྐྱེ་བ་མང་པོ་ནས་བསགས་པའི་དེ་ནི་ལས་ཀྱི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་ད་དེ་འདྲའི་གི་སྒྲིབ་པ་མང་པོ་ཅིག་དག་གི་རེད། སྒྲིབ་པ་དག་པར་བྱེད་པ་དེ་ད་ཕན་ཡོན་གཅིག་གསུངས་ཡོད་རེད། འོ་དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཁོ་རང་རང་དེ་ནི་དཔེར་ན་དཀོན་མཆོག་གསུམ་ལ་ཡང་དད་པ་ཡོད་པའི་སྒོ་ནས་ཕྱག་ཅིག་འཚལ་ཡིན་ན་ཡང་བསོད་ནམས་བསམ་གྱིས་མི་ཁྱབ་པ་ཐོབ་ཀྱི་ཡོད་རེད། མཆོད་པ་ཅིག་ཕུལ་ན་ཡང་བསོད་ནམས་བསམ་གྱིས་མི་ཁྱབ་པ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོའི་རྒྱུད་ལ་ཡང་བསོད་ནམས་ཀྱི་སྟོབས་དེ་ཉིན་རེ་ནས་ཉིན་རེ་བཞིན་དུ་ཨེ་ནི་ཡང་གོང་ནས་གོང་དུ་འཕེལ་ཐུབ་ཀྱི་རེད། དེ་ནི་ད་ང་རང་ཚོ་ཅིག་སྡིག་སྒྲིབ་སྦྱངས་བསོད་ནམས་བསགས་དེ་འདྲས་བྱས་པ་ཡིན་དུས་དེ་ནི་ང་རང་ཚོ་ཅིག་ད་རང་གི་ཚེ་དང་བསོད་ནམས་དཔལ་འབྱོར་ལ་སོགས་པ་དེ་འདྲས་རྒྱས་ཡག་དང་ཨ་ནི་ད་ག་ནང་བཞིན་གྱི་རང་སོ་སོ་གི་བསམ་པའི་ནང་ལ་འགྲུབ་ཐུབ་ན་བསམ་པའི་དེ་འདྲས་ཀྱི་ཅིག་བསམ་པའི་རེ་བ་དེ་གས་དེ་ཡང་དེ་ནི་རང་བཞིན་གྱིས་འགྲུབ་ཐུབ་པ་དེ་འདྲས་ཡོང་གི་རེད། དེ་ནི་ད་དྲུག་པ་དེ། དེ་ནི་ད་ང་རང་ཚོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་ལ་དེ་ནི་མི་དང་མི་མ་ཡིན་ལ་སོགས་པ་དེ་འདྲས་ཀྱིས་ད་ནི་གནོད་པ་ཡོང་གི་མ་རེད། གནོད་པ་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན་དེ་ནི་དཀོན་མཆོག་གིས་དེ་ནི་སྐྱབས་འོག་ཏུ་ཚུད་པ་ཡིན་དུས་མི་དང་མི་མ་ཡིན་གྱིས་དེ་ནི་གནོད་པ་དེ་འདྲས་ཡོང་ཐུབ་ཀྱི་མ་རེད་གསུངས་ཡོད་རེད། ད་དེ་ནས་དེ་ད་བདུན་པ་དེ་རེད་བ། དེ་ནས་བདུན་པ་དེ་འདི་གསུངས་ཡོད་རེད། དེ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་གང་ཟག་དེ་རང་ཉིད་ནམ་ད་འཆི་བའི་ཚེ་ན། ད་འཇིག་རྟེན་འདི་ནས་ཁ་བྲལ་འཆི་བའི་ཚེ་ན་དཀོན་མཆོག་གསུམ་ལ་ཡང་ཨེ་ནི་ཅིག་དད་པ་དང་ཡིད་ཆེས་ཀྱི་བསམ་པ་དེ་འདྲ་ཅིག་བཅངས་བྱས་བསྡད་པ་ཡིན་དུས་དེ་ནི་སྐྱེ་བ་ཕྱི་མ་དེ་ཨེ་ནི་ངན་སོང་གསུམ་ལ་སྐྱེ་གི་མ་རེད་ཟེར། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་དང་ངན་སོང་གསུམ་ལ་སྐྱེ་གི་མ་རེད་ཟེར་དེ་གསུངས་ཡོད་རེད། འོ་ད་དེ་ནས་ད་བརྒྱད་པ་དེ་ག་རེ་ཟེར་ན་ད་ང་རང་ཚོ་སྐྱབས་སུ་འགྲོ་བ་འདི་ད་ཆོས་ཐམས་ཅད་ཀྱི་མགོ་མ་ལྟ་བུ་ཅིག་རེད། དེ་ནི་སྐྱབས་འགྲོ་དེའི་ཐོག་ནས་ང་རང་ཚོ་དམ་པའི་ཆོས་ཡག་པོ་ཉམས་སུ་ལེན་པ་ཡིན་ན་སྐྱེ་བ་ཕྱི་མ་དེ་ཨ་ནི་ཅིག་དག་པའི་ཞིང་ཁམས་ལ་སོགས་པ་དེ་འདྲས་ལ་སྐྱེ་བ་ཡོང་སྲིད་ཀྱི་རེད། གལ་སྲིད་དེ་འདྲས་མ་སྐྱེས་པ་ཡིན་ན་ཡང་དེ་ནི་ཅིག་ལྷ་དང་མི་ཡི་ལུས་རྟེན་ལྟ་བུ་ཐོབ། ཨ་ནི་དེ་འདྲའི་ཐོབ་པའི་སྐབས་ལ་དཔེར་ན་མི་ཡི་ལུས་རྟེན་ཅིག་ཐོབ་པ་ཡིན་ན་ཡང་དེ་ནི་ཁྱིམ་ཚང་ཅིག་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་གྱི་ཁྱིམ་ཚང་ལྟ་བུ། ཡང་ན་ཅིག་སངས་རྒྱས་ཀྱི་བསྟན་པ་དར་བའི་ལུང་པ་ལྟ་བུ་ཡུལ་ལུང་པ་དེ་འདྲས་ལ་སྐྱེས་ནས་སླར་ཡང་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་བསྟན་པའི་སྒོར་ཞུགས། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་ཆོས་ཉམས་ལེན་བྱེད་དུས་ཙ་ནས་དེ་ནི་མཐར་ཨ་ནི་དངོས་གནས་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ད་འཁོར་བ་འདི་ལ་མཐའ་ཡོད་པ་ཅིག་ཆགས་ཐུབ་ཀྱི་རེད། ད་དེ་འདྲས་གསུངས་ཡོད་རེད། ད་གཤམ་ལ་ང་རང་ཚོ་ སྐྱབས་འགྲོ་སྡོམ་པ་དེ་བྱེད་དུས་དེ་ནས་སྐྱབས་འགྲོ་སྡོམ་པ་ཞུ་མཁན་ཚོ་དེ་ནས་མདུན་ལ་ཚུར་བཞུགས་ཡོད་ན་དེ་ནས་ཕྱག་གསུམ་འཚལ། ད་ཕྱག་གསུམ་འཚལ་དུས་ཙང་ནས་ད་སྤྱིར་བཏང་གི་ང་རང་ཚོ་སྐྱབས་སུ་འགྲོ་སའི་ཡུལ་དེ་ད་ཅི་ངས་གོང་དུ་ངོ་སྤྲོད་ཞུས་པ་ལྟར་རེད། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས། ཨ་ནི་བསྟན་པ་དེས་གསུངས་པའི་དམ་པའི་ཆོས། ཨ་ནི་དེ་ཉམས་སུ་ལེན་མཁན་གྱི་གྲོགས་འཕགས་པའི་དགེ་འདུན་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། ད་དེ་ཡིན་དུས་ཙང་ནས་སྐྱབས་སུ་འགྲོ་སའི་ཡུལ་དེ་དཀོན་མཆོག་གསུམ་རེད་མ་གཏོགས་ཅིག་གི་ང་གང་ཟག་མི་སྒེར་གཅིག་ལ་ཡང་སྐྱབས་སུ་འགྲོ་བ་དེ་འདྲ་མ་རེད། ད་དེ་རིང་ངས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་ལྟ་བར་དུ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དར་སའི་ཡུལ་འདི་གས་ལ་སྐྱབས་འགྲོ་སྡོམ་པའི་རྒྱུན་འདྲ་པོ་ཅིག་ཡོད་རེད། དེ་ཡིན་དུས་ང་རང་རང་ཉིད་ལྟ་བུ་ཡིན་ནའི་ཨ་ནི་རང་གི་བླ་མ་དགེ་བའི་བཤེས་གཉེན་གྱི་དྲུང་ནས་སྐྱབས་འགྲོ་སྡོམ་པ་ཞུས་ཏེ་ཡོད་རེད། དེ་ཡིན་དུས་དེ་སྡོམ་པའི་རྒྱུན་འདྲ་པོ་དེ་དེ་ནས་ཁྱེད་རང་ཚོ་ལ་ཕར་ངོ་སྤྲོད་བྱེད་ཡ་ཅིག་རེད། དེ་ཡིན་དུས་ཙང་ནས་ད་དེའི་སྐབས་ལ་ཡ་གཤམ་ལ་ཡ་ང་ཚོ་རྗེས་ཟློས་ཟེར་མཁན་འདི་ངས་ཚིག་གཅིག་བསྟན་ནས་ནི་ཁྱེད་རང་ཚོ་ཡག་དེའི་རྗེས་སུ་གསུང་དགོས་ཀྱི་ཡོད་རེད། དེའི་ནང་ལ་དོན་དག་གཙོ་བོ་དེ་རྗེས་ཟློས་བྱེད་ཡག་གི་དོན་དག་དེ་ག་རེ་ཟེར་ན། བཙུན་པ་དགོངས་སུ་གསོལ། ཨ་ནི་བདག་བྱས་ནས་ད་སོ་སོ་རང་ཉིད་མིང་ག་རེ་ཡིན་ནའི་དེ་ལབ་ནས། ཨ་ནི་ང་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ་སྐྱབས་གསུམ་འཛིན་པའི་དགེ་བསྙེན་དུ། བཙུན་པས་གཟུང་དུ་གསོལ་ཟེར་ནས་ད་དེ་བརྗོད་པ་དང་པོ་དེ་རེད། དེ་ནས་བརྗོད་པ་གཉིས་པ་དེ་དེ་རེད། ད་བརྗོད་པ་གསུམ་པ་དེ་ལ་སློབ་དཔོན་དགོངས་སུ་གསོལ་ཟེར་གྱི་ཡོད་རེད། སློབ་དཔོན་དགོངས་སུ་གསོལ་ལབ་ནས་ཨ་ནི་ང་ཚོ་ཡར་གསུང་ཡག་དེ་དེ་གས་གསུང་དགོས་རེད། གསུངས་ཚར་ནས་དེ་ནས་གཞུག་གུ་དེ་ངས་ཐོབ་ཡིན་ཐབས་ཡིན་ནོ་ཟེར་དུས་ཁྱེད་རང་ཚོ་ལེགས་སོ་བྱས། ཨ་ནི་གཙུག་ཕུད་འབུལ་བ་ལ་སྤྲོའམ་ཟེར་དུས་སྤྲོ་ལགས་བྱས། འོ་ད་དེ་གས་བྱས་ནས་དེ་ནས་གཞུག་གུ་དེ་ཁྱེད་རང་ཚོ་གྲ་སྒྲིག་ཡག་ད་དེ་རེད། དེ་ཡིན་དུས་དེ་ནས་ཁྱེད་རང་ཚོ་སྔོན་ལ་ཡ་དེ་ནས་མདུན་ལ་ཡ་ད་ང་རང་ཚོ་འདིའི་རྒྱབ་ལ། ཨ་ནི་སྐྱོབ་པ་འཇིག་རྟེན་མགོན་པོའི་སྐུ་ཡོད་རེད། དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་དེ། འདས་དུས་ཀླུ་རིགས་སྒྲོན་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་མཐའ་ནས་མཉམ་མེད་རིན་ཆེན་པའི། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ་གསུངས་དུས། དེ་ནི་འདས་པའི་དུས་ན་ཨ་ནི་སངས་རྒྱས་ཀླུ་རིགས་སྒྲོན་མ། ཨ་ནི་མ་འོངས་པའི་དུས་ཀྱི་སངས་རྒྱས་བྱམས་པ་མགོན་པོ། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་འདུས་པའི་བདག་ཉིད། ཨ་ནི་བླ་མ་འཇིག་རྟེན་གསུམ་གྱི་མགོན་པོ་དེ་བཞུགས་ཡོད་རེད། ད་དེའི་མདུན་ལ་ཡང་ང་ཚོས་སྐྱབས་འགྲོ་སྐྱབས་སུ་འགྲོ་གི་ཡོད་བསམ་པ་བྱས་ནས། འོ་དེ་ནི་སྔོན་ལ་ཕྱག་གསུམ་འཚལ། ཨ་ནི་དེ་ནས་ང་ཚོ་རྗེས་ཟློས་གནང་ཡ་ཡིན། རྐང་པ་གཡས་པ་ཡོད་པ། གཡས་པ་དེ་མར་ས་ལ་བཙུགས། གཡོན་པ་དེ་ཡར་ལངས། ཨ་ནི་ལག་པ་འདུག་སེ་བྱས་ནས། ལགས་སོ། ད་གཤམ་ལ་ཡར་རྗེས་ཟློས་གནང་ཡ་ཡིན། ད་བཙུན་པ་དགོངས་སུ་གསོལ། བདག་མིང་ཞེས་བགྱི་བ། དུས་ད་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ་སྐྱབས་གསུམ་འཛིན་པའི་དགེ་བསྙེན་དུ་བཙུན་པས་གཟུང་དུ་གསོལ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། དུས་ད་ནས་བཟུང་སྟེ་ཇི་སྲིད་འཚོ་བའི་བར་དུ་རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་ སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་བའི་བར་དུ་སྐྱབས་གསུམ་འཛིན་པའི་དགེ་བསྙེན་དུ་སློབ་དཔོན་གྱིས་གཟུང་དུ་གསོལ། ཐབས་ཡིན་ནོ། ལེགས། ལེགས་སོ། གཙུག་ཕུད་འབུལ་བ་ལ་སྤྲོའམ། སྤྲོ་བོ་ལ། སྤྲོ་ལ། ཨ་ཡ། ཨོ་ད་ང་རང་ཚོ་སྐྱབས་འགྲོའི་སྡོམ་པ་ཞུས་ཚར་རེད། ད་དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་སྐྱབས་འགྲོའི་སྡོམ་པ་ཞུས་ནས་དེ་ནི་དངོས་གནས་དེ་བསོད་ནམས་བསམ་གྱིས་མི་ཁྱབ་པ་ཅིག་ཐོབ་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ང་རང་ཚོ་བསོད་ནམས་བསགས་པ་དེ་ཐམས་ཅད་ཀྱང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་བར་ཤོག་བསམ་པའི་དེ་ནི་ང་རང་ཚོ་མཉམ་དུ་བསྔོ་སྨོན་གནང་ཡག་ཅིག་རེད། ཨེ་ནས་དེ་ནས་གཉིས་ནས་གསལ་བཤད་ཞུ་ཡག་ཅིག་ལ་དེ་ནི་ང་རང་ཚོ་སྐྱབས་སྡོམ་གྱི་སྒྲ་འདི་ཚོ་ཐམས་ཅད་དེ་ནི་ངས་ལབ་ཕྱི་གངས་ཀྱི་ར་བ་ལ་དེ་ནི་རྗེ་བཙུན་མི་ལ་རས་པའི་སྒྲུབ་གནས་ལ་ཡང་དེ་ནི་ལབ་ཕྱི་ལ་ཡང་ཨེ་ནི་རིའི་སྒང་ལ་ཡང་ཕུལ་བཞག་གི་ཡོད་རེད། ད་དེ་ཅིག་ང་རའི་བསམ་པ་འདྲ་བོ་དེ་དེ་ནི་ང་རང་ཚོ་རྗེ་བཙུན་མི་ལ་དང་ལས་སྨོན་ལམ་གྱི་འབྲེལ་བ་ཅིག་མཐུད་ནས་ཨ་ནི་མ་འོངས་པ་ན་རྗེ་བཙུན་མི་ལ་ནང་བཞིན་ང་རང་ཚོ་སྒྲུབ་པ་ཉམས་ལེན་བྱེད་ཐུབ་པ་ཅིག་ཡོང་བའི་སྨོན་ལམ་འདྲ་བོ་རྒྱག་གི་ཡོད། ཨ་ནི་དེ་ནས་དེ་རིང་རྣམ་པ་ཚོ་ལ་ཡ་སངས་རྒྱས་ཀྱི་སྐུ་འདྲ་ཆུང་ཆུང་ཅིག་ཕུལ་རེ་རེད། དེ་སྐུ་འདྲ་དེ་ས་དེ་ག་ནས་རེད་ཟེར་ན་ཨ་ནི་མཉན་ཡོད་ཀྱི་དེ་ནས་བཟོས་བཞག་པ་དེ་འདྲ་རེད། དེ་ཡིན་དུས་ད་འདི་ང་རའི་བསམ་པ་ལ་མཉན་ཡོད་དེ་སངས་རྒྱས་བཅོམ་ལྡན་འདས་ལོ་24་ཙམ་ཅིག་མཉན་ཡོད་ལ་བཞུགས་འདུག་ག། དེ་ཡིན་དུས་ད་མཉན་ཡོད་ཀྱི་ས་ཆ་མང་པོ་ཅིག་ལ་སངས་རྒྱས་ཕེབས་བསྡད་པ་ཡིན་དུས་ད་དེའི་བྱིན་རླབས་འདྲ་བོ་ཅིག་ཁྱད་པར་ཅན་ཡོད་རེད་བསམ། དེ་ནི་ང་རང་ཚོ་རྗེས་དྲན་གྱི་ཆེད་དུ་ང་རང་ཚོ་ཨོ་ད་ངའི་སྟོན་པ་འདི་སངས་རྒྱས་ཤཱཀྱ་ཐུབ་པ་ཡིན་བསམ་པ་ཅིག་དེ་འདྲའི་ཅིག་གི་དྲན་པ་གསོ་ཡག་གི་ཆེད་དུ་ཨེ་ནི་སྐུ་འདྲ་ཆུང་ཆུང་ཅིག་ཕུལ་བཞག་ཡོད་རེད། འོ་ད་དེའི་རྒྱུ་མཚན་འདྲ་བོ་དེ་འདྲ་ཡིན། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། སྐྱེ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་ཤིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། སྐྱེ་བ་འདི་དང་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། ཆོས་ཕྱིར་སྲོག་ལའང་ཕངས་པ་མེད་པ་ཡི། སྙིང་སྟོབས་ཆེན་པོས་འགྲོ་དོན་བྱེད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགོངས་པ་རྣམ་དག་བཀའ་དང་མཐུན་པ་ཡི། མ་ནོར་ལམ་སྟོན་དགེ་བ་ཅི་བསྒྲུབས་པས། ས་བཅུའི་མགོན་པོ་འབྲི་གུང་རིན་ཆེན་གྱི། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག། ཨོ་ཐུགས་རྗེ་ཆེ། ད་རྣམ་པ་ཚོ་ཐམས་ཅད་སྐྱབས་འགྲོ་སྡོམ་པ་བཞེས་པ་ལ་དེ་ནི་རྗེས་སུ་ཡི་རང་ཡིན། ཐུགས་རྗེ་ཆེ།